This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145་རབ་བྱུང་17པའི་རབ་གནས་ས་ཁྱི་ལོའི་བོད་ཟླ་2པའི་ཚེས་30་གཟའ་ཉི་མ། སྤྱི་ལོ་2018ལོའི་སྤྱི་ཟླ་4པའི་ཚེས་15ཉིན་གྱི་སྔ་དྲོའི་ལེ་ཚན་ཁག་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་ལེ་ཚན་ཁག་བཀོད་སྒྲིག་གནང་མཁན་དོན་གྲུབ་རྣམ་རྒྱལ་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་ཇཱ་ཧྥ། དེ་རིང་གི་གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་ཕྲན་བསྟན་འཛིན་ནོར་བུ་བཅས་ང་ཚོ་ཐུན་མོང་གིས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ང་ཚོའི་ལས་རིམ་ཁག་རིམ་པས་གསན་བཞེས་གནང་རོགས་གནང་། ཐེངས་འདིའི་ལེ་ཚན་ཁག་གི་ཐོག་མར་བོད་སྐྱེ་རྒུ་མདོ་ཁུལ་དུ་ས་ཡོམ་གྱི་གོད་ཆག་བྱུང་ནས་ལོ་ངོ་8ཕྱིན་པའི་དུས་དྲན་གྱི་ཉིན་མོར། སྐབས་དེ་དུས་རྐྱེན་འདས་སུ་གྱུར་བའི་བོད་མི་ཚོའི་ཆེད་དུ་དགོན་སྡེ་མང་པོས་ད་རེས་བསྔོ་སྨོན་གསོལ་འདེབས་གནང་ཡོད་པ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་དང་། དེ་ནས་ཡང་འབྲས་ལྗོངས་སྒང་ཏོག་ཁུལ་དུ་བཻ་རོ་ཙ་ནའི་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གིས་ནང་ཆོས་ངོ་སྤྲོད་ཀྱི་དང་བླངས་ཞབས་ཞུ་གནང་གི་ཡོད་པའི་གནས་ཚུལ་ཞིག་དང་། དེ་ནས་ཡང་སུད་སི་ཁུལ་དུ་རྒྱ་ནག་སྐོར་ལ་ཞིབ་འཇུག་པ་བློ་བཟང་ཉི་མ་ལགས་སུ་བཅར་འདྲི་ཞུས་པའི་གནས་ཚུལ་ཞིག་དང་། དེ་ནས་ང་ཚོའི་བདུན་ཕྲག་འདིའི་བོད་དོན་དང་འབྲེལ་བའི་གནས་ཚུལ་དང་། མཇུག་ཏུ་བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་སོགས་རིམ་པས་གསན་བཞེས་གནང་རོགས་གནང་། སྔོན་ལ་ང་ཚོའི་གསར་འགྱུར་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། བསྟན་འཛིན་ནོར་བུས་ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། བོད་སྐྱེ་རྒུ་མདོ་ཁུལ་དུ་ས་ཡོམ་གྱི་གོད་ཆག་བྱུང་ནས་ལོ་ངོ་8ཕྱིན་པའི་དུས་དྲན་གྱི་ཉིན་མོར། སྐབས་དེ་དུས་རྐྱེན་འདས་སུ་གྱུར་བའི་བོད་མི་ཚོའི་ཆེད་དུ་དགོན་སྡེ་མང་པོས་ད་རེས་བསྔོ་སྨོན་གསོལ་འདེབས་གནང་ཡོད་པ་རེད། ལོ་ངོ་8ཀྱི་སྔོན་སྤྱི་ཟླ་4པའི་ཚེས་14ཉིན་བོད་ཡུལ་ཤུལ་སྐྱེ་རྒུ་མདོ་ས་གནས་ཀྱི་ནང་ལ་ས་ཡོམ་གྱི་འགུལ་ཤུགས་རིམ་པ་6.9ཙམ་བརྒྱབ་ནས། ས་ཡོམ་གྱི་གོད་ཆག་གི་ཁྲོད་དུ་ཉུང་མཐར་ཡང་མི་གྲངས་སྟོང་ཕྲག་ཙམ་རྐྱེན་ལམ་དུ་ཕྱིན་ཡོད་པ་དང་། མི་གྲངས་སྟོང་ཕྲག་ཁ་ཤས་ལ་རྨས་སྐྱོན་ཕོག་ཡོད་པ་རེད། ད་རེས་ཕྱི་ཚེས་14ཉིན་ཡུལ་ཤུལ་སྐྱེ་རྒུ་མདོ་ཁུལ་གྱི་དགོན་སྡེ་ཁག་གིས་ལོ་ངོ་8ཀྱི་གོང་ལ་ས་ཡོམ་གྱི་གོད་ཆག་ནང་རྐྱེན་ལམ་དུ་ཕྱིན་པའི་བོད་མི་ཚོར་བསྔོ་སྨོན་གནང་ཡོད་པ་དང་། དེ་བཞིན་ས་གནས་མི་མང་ཚོས་ཀྱང་གོད་ཆག་གི་ནང་ལ་རྐྱེན་འདས་སུ་ཕྱིན་པའི་འདས་པོ་ཚོའི་ཆེད་དུ་མཆོད་འབུལ་སྨོན་ལམ་གསོག་སྒྲུབ་གནང་ཡོད་པའི་སྐོར། ས་གནས་ནས་བོད་མི་ཞིག་གིས་འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་སུ་ངོ་སྤྲོད་གནང་ཡོད་པ་རེད། དེ་བཞིན་ས་ཡོམ་གྱི་གོད་ཆག་གི་སྐོར་དང་འབྲེལ་བའི་སྐོར། སྤྱི་ཚོགས་དྲ་ལམ་ཁག་གི་ནང་ལ་ཡང་མི་མང་པོས་སྐབས་དེ་དུས་ཀྱི་པར་དང་བརྙན་པར་སོགས་འགྲེམས་སྤེལ་བྱས་ནས། ས་ཡོམ་གྱི་གོད་ཆག་ནང་རྐྱེན་འདས་སུ་ཕྱིན་པ་ཚོར་སྨོན་ལམ་དང་། ཁོང་ཚོའི་ནང་མི་སྤུན་མཆེད་ཚོར་གདུང་སེམས་མཉམ་སྐྱེད་སོགས་ཀྱི་གནས་ཚུལ་མང་པོ་ཞིག་འགྲེམས་སྤེལ་བྱས་ཡོད་པ་རེད། ཡང་རྒྱ་ནག་གི་དམར་ཤོག་གུང་ཁྲན་ཚོགས་པའི་སྲིད་གཞུང་གིས་སྤྱི་ཚོགས་རིང་ལུགས་ཀྱི་ལྟ་སྤྱོད་དང་མི་མཐུན་པའི་ཝེ་པོ་དྲ་རྒྱ་སོགས་ཀྱི་ནང་ལ་ཕོ་མོའི་འཁྲིག་སྤྱོད་བརྙན་འཕྲིན་དང་། དེ་བཞིན་ཕོ་མོ་རྟགས་མཚུངས་ཀྱི་འཁྲིག་སྦྱོར་རམ། དགའ་རོགས་སྒྲིག་པའི་དྲ་རྒྱའི་རིགས་ཚང་མ་སྒོ་བརྒྱབ་དགོས་པའི་བཀའ་རྒྱ་བཏང་ཡོད་པ་དེར། ཕོ་མོ་རྟགས་མཚུངས་ཀྱི་དགའ་རོགས་སྒྲིག་མཁན་དེ་ཚོས་ཝེ་པོ་དྲ་རྒྱའི་སྟེང་ལ་གཞུང་གི་བཀག་སྡོམ་གྱི་སྲིད་བྱུས་ལ་ངོ་རྒོལ་སྐྱོན་འཛུགས་ཡང་བྱེད་ཀྱི་ཡོད་པ་རེད། དེ་བཞིན་ཊུའི་ཊར་དྲ་རྒྱའི་སྟེང་དུའང་རྒྱ་ནག་སྲིད་གཞུང་གིས་ཉེ་བའི་ཆར་དྲ་རྒྱའི་སྟེང་བདེ་སྲུང་དམ་དྲག་བྱེད་ཤུགས་ཆེ་རུ་བཏང་ཡོད་པའི་སྐོར་དང་། ཉེ་བའི་ཆར་རྒྱ་ནག་གི་ཝེ་པོ་དྲ་རྒྱ་སོགས་ཀྱི་ནང་ནམ་ཀུན་ཕོ་མོ་རྟགས་མཚུངས་ཀྱི་དགའ་རོགས་སྒྲིག་མཁན་དང་འཁྲིག་སྤྱོད་ཀྱི་བརྙན་འཕྲིན་དང་དྲག་པོའི་གློག་འཕྲིན་གྱི་རྩེད་ཆས་ཀྱི་རིགས་སོགས། ཟླ་བ་རེར་ཧ་ལམ་དྲ་རྒྱའི་ནང་འཛུལ་མཁན་ས་ཡ་400ཙམ་ཡོད་པའི་སྐོར་དང་། ད་ཆ་གཞུང་གིས་དྲ་རྒྱའི་བདེ་སྲུང་དམ་དྲག་ཆེ་རུ་བཏང་ནས། གཟའ་པ་སངས་ཀྱི་ཉིན་དྲ་འཕྲིན་རྩེད་རིགས་གྲངས་406240ཙམ་ཕྱིར་འཐེན་བྱས་ཡོད་པ་རེད། དྲ་འཕྲིན་བཀོལ་སྤྱོད་བྱེད་མཁན་གྱིས་བརྗོད་པར། རྒྱ་ནག་འཛུགས་སྐྲུན་གྱི་དཔལ་འབྱོར་ཡར་རྒྱས་དང་དྲག་པོའི་སྲུང་སྐྱོབ་སྡེ་ཚན་སོགས་ག་ཚོད་ཡར་རྒྱས་ཕྱིན་ཡོད་ཀྱང་། ད་དུང་བྲན་གཡོག་ལམ་ལུགས་ལྟ་བུར་ཕྱིར་ལོག་བྱེད་ཀྱི་ཡོད་པའི་དམ་དྲག་ཡོད་པར་ངོ་རྒོལ་སྐྱོན་འཛུགས་བྱེད་ཀྱི་ཡོད་པའི་སྐོར་གྱི་གནས་ཚུལ་ཡང་འཁོད་ཡོད་པ་རེད། ཡང་རྒྱ་གར་དབུས་ཞིབ་དཔྱོད་ཁང་གི་མགྲིན་ཚབ་པ་ཨ་བྷི་ཤེག་དཱ་ཡལ་གྱིས་གསུངས་པར། རྒྱ་གར་བྱང་ཕྱོགས་མངའ་སྡེ་ཨུ་ཏར་པར་དེཤ་གི་མངའ་སྡེ་ལག་ནོ་གི་གྲོང་ཁྱེར་གྱི་ས་གནས་ལྷན་ཁང་གིས་དེ་གའི་ཧིན་རྡུ་ནེ་ཤ་ནལ་ལིསྟ་རྒྱལ་ཡོངས་ཚོགས་པའི་ཚོགས་མི་ཡིན་པ་ཀུལ་དིབ་སིང་སེང་གར་གྱིས་བུ་མོ་ལོ་ན་ཆུང་ཆུང་ཞིག་ལ་བཙན་གཡེམ་བྱས་པའི་ནག་ཉེས་འོག་ཁོ་པ་འཛིན་བཟུང་བཀག་ཉར་གྱིས་དྲི་རྩད་བྱེད་ཀྱི་ཡོད་པའི་ངོ་སྤྲོད་གནང་ཡོད་པ་རེད། ད་ལྟའི་ སྲིད་བློན་ན་རེན་དྲ་མོ་དི་གིས་བྷ་ར་ཏི་ཡ་ཇ་ན་ཏ་པར་ཊི་ཚོགས་པའི་གཞུང་འཛིན་གྱིས་ད་ཕན་ཡུལ་གྱི་ནང་ཕྲུ་གུ་བུད་མེད་ལོ་ན་ཆུང་ཆུང་གི་རིགས་ལ་བཙན་གཡེམ་བྱས་པའི་གྱོད་གཞི་མང་པོ་རྩད་གཅོད་བྱེད་པའི་སྐབས་ལ་དུས་ཚོད་ཕྱི་འགྱངས་མང་པོ་བྱས་ཡོད་པར་སྐྱོན་འཛུགས་ཡང་བྱེད་ཀྱི་ཡོད་པ་རེད། ཡང་བཙན་གཡེམ་བྱུང་བའི་བུད་མེད་ཕྲུ་གུ་དེའི་གནས་ཚུལ་གསལ་སྟོན་བྱས་ཡོད་པར། ཀུལ་དིབ་སིང་སེང་གར་ནི་ཁོ་མོའི་ནང་མི་ཚོས་ངོ་ཤེས་ཀྱི་ཡོད་པ་དང་། ན་ནིང་སྤྱི་ཟླ་6པའི་ནང་ཨུ་ཏར་པར་དེཤ་ནང་མངའ་སྡེའི་གྲོང་གསེབ་ཨོ་ནའོ་གི་རྫོང་སྡེ་ཡོད་སར་འགྲོ་སྐྱོད་བྱས་པའི་སྐབས་དེར་ཁོ་མོར་བཙན་གཡེམ་བྱས་བྱུང་ཟེར་སྐྱོན་འཛུགས་ཐེར་འདོན་བྱས་ཡོད་པ་རེད། ཡིན་ནའི་མངའ་སྡེའི་ནང་ལ་ཁོ་མོས་གྱོད་གཞི་དེར་ཡར་ཞུས་པའི་སྐབས་ལ་ཡ་བྱེད་མཁན་མ་བྱུང་བའི་རྗེས་ལ་མཐར་རྒྱ་གར་སྲིད་འཛིན་དང་སྲིད་བློན་སོགས་ཀྱི་མཚན་ཐོག་ལ་སྙན་ཞུ་ཕུལ་ཏེ་རོགས་མགོན་གནང་རོགས་གནང་ཞུས་ཡོད་པ་རེད། རྗེས་སུ་ཀུལ་དིབ་སིང་སེང་གར་ལ་ནག་ཉེས་ཀྱི་གྱོད་གཞི་དྲི་རྩད་ཆེད་དུ་ད་ཆ་འཛིན་བཟུང་བཀག་ཉར་བྱས་ཡོད་པ་སོགས་ཀྱི་གནས་ཚུལ་ཐོན་བཞག། ཡང་འབར་མའི་ནང་གི་རོ་ཧིན་གྱའི་ཁ་ཆེའི་མི་རིགས་སྐྱབས་བཅོལ་བ་70ཐམ་པ་འཁྱེར་བའི་གྲུ་གཟིངས་ཤིག་འབར་མ་ནས་ཐོན་ཏེ་ད་ལྟ་མ་ལེ་ཤི་ཡའི་ཕྱོགས་སུ་ཐོན་སྐྱོད་བྱེད་ཀྱི་ཡོད་པ་རེད། གནས་ཚུལ་གོ་ཐོས་བྱུང་བར་བྱས་ན། ཕལ་ཆེར་རོ་ཧིན་གྱའི་སྐྱབས་བཅོལ་ཡུལ་མི་70འཁྱེར་བའི་གྲུ་གཟིངས་དེ་གཟའ་འཁོར་འདིའི་ནང་ལ་མ་ལེ་ཤི་ཡའི་ནང་ལ་འབྱོར་སྲིད་པའི་སྐོར་དང་། སྤྱི་ཟླ་5པའི་ནང་རྒྱ་མཚོའི་ཐོག་ལ་ལྷགས་པ་ཤུགས་ཆེ་རྒྱག་གི་ཡོད་པའི་དུས་ཚོད་ཞིག་འཁེལ་གྱི་ཡོད་ཙང་། མཚོ་ཐོག་ལ་གྲུ་གཟིངས་སོགས་བགྲོད་སྐྱོད་བྱེད་པའི་སྐབས་ལ་བདེ་འཇགས་ལའང་ཉེན་ཁ་ཆེན་པོ་ཡོད་པའི་སྐོར་གྱི་གནས་ཚུལ་ཡང་འགྲེལ་བརྗོད་བྱས་ཡོད་པ་རེད། གང་ལྟར་ན་ནིང་སྤྱི་ཟླ་8པ་ནས་བཟུང་རོ་ཧིན་གྱའི་སྐྱབས་བཅོལ་ཡུལ་མི་འབུམ་ཕྲག་བདུན་ཙམ་ཞིག་བང་ལ་དེ་ཤི་ནང་ལ་སྐྱབས་བཅོལ་དུ་སླེབས་ཡོད་པའི་སྐོར་དང་། དེ་བཞིན་ཁྱིམ་མཚེས་ཡུལ་གྲུ་ཚོའི་ནང་ལའང་རོ་ཧིན་གྱའི་སྐྱབས་བཅོལ་ཡུལ་མི་འགའ་ཤས་སྐྱབས་བཅོལ་དུ་སླེབས་ཡོད་པའི་གནས་ཚུལ་དང་། ཡང་མང་པོ་ཞིག་ལམ་བར་དུ་སྲོག་སྐྱོན་བྱུང་ཡོད་པའི་གནས་ཚུལ་ཡང་འགྲེལ་བརྗོད་བྱས་འདུག། ཡང་རོ་ཧིན་གྱའི་སྐྱབས་བཅོལ་ཡུལ་མི་དེ་ཚོས་ཟེར་ཡག་ལ། འབར་མའི་དྲག་པོའི་དམག་མི་དེ་ཚོས་ཁོང་ཚོའི་ཞི་བའི་ཡུལ་མིའི་ཐོག་ལ་གཏོར་བཅོམ་དང་། ད་ག་ནང་བཞིན་བཙན་གཡེམ་བྱེད་པ་སོགས་ཀྱི་རྡུང་རྡེག་ཆེན་པོ་བཏང་ཡོད་པའི་གནས་ཚུལ་ཡང་ངོ་སྤྲོད་བྱས་ཡོད་པ་རེད། ཡང་གསར་འགྱུར་ཁག་ཅིག་མུ་མཐུད་དེ་འཆི་མེད་ལགས་དང་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་གྱི་ཉེས་འཛུགས་བྱས་ཏེ། ཡུལ་ཤུལ་བོད་རིགས་རང་སྐྱོང་མི་དམངས་འབྲིང་རིམ་ཁྲིམས་ཁང་ལ་ཉེས་དོན་གཏུག་བཤེར་སྔ་ལོ་སྤྱི་ཟླ་དང་པོའི་ཚེས་4ཉིན་བྱས་ནས། ད་བར་ཉིན་གྲངས་100ཧྲིལ་པོ་འཁོར་གྱི་ཡོད་པ་རེད། དེ་སྔོན། བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་ཐག་གཅོད་རྒྱུར་ཕར་འགྱངས་བཏང་སྟེ་ལོ་ངོ་གཉིས་ཀྱི་རིང་བཀག་ཉར་འོག་བཞག་འདུག། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་སོགས་ཀྱིས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་པའི་ལས་འགུལ་སྤེལ་བ་ནི་རྒྱ་ནག་གི་ཁྲིམས་ལུགས་དང་མཐུན་པ་རེད་ཅེས་ནན་བརྗོད་གནང་ཡོད་པ་དང་། ཁྲིམས་རྩོད་པ་ལེང་ཤའོ་ཆུན་གྱིས་བཀྲ་ཤིས་དབང་ཕྱུག་ལགས་ནི་ཉེས་མེད་མི་ཞིག་རེད་ཅེས་དག་འབུད་གནང་ཡོད་པ་རེད། དེ་རིང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་རྒྱ་ནག་གཞུང་གི་གཞུང་ཚབ་ཁང་གི་མདུན་དུ། བོད་རང་བཙན་སློབ་ཕྲུག་ཚོགས་པ་དང་ས་གནས་གཞོན་ནུ་ཚོགས་པ། ཨ་བོད་མཛའ་འབྲེལ་ཚོགས་པ་བཅས་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་བོད་ཀྱི་སྐད་ཡིག་རིག་གཞུང་སྲུང་སྐྱོབ་ཆེད། ཞི་བའི་ལས་འགུལ་སྤེལ་མཁན་བཀྲ་ཤིས་དབང་ཕྱུག་ལགས་བཙན་ཁྲིད་དང་ཁྲིམས་འགལ་ཐོག་བཀག་ཉར་བྱས་པར་སྐྱོན་བརྗོད་དྲག་པོ་དང་། ཁོང་འཕྲལ་མ་མྱུར་དུ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་སྐད་འབོད་གནང་འདུག། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་བོད་མདོ་ཁམས་ཀྱི་མཚོ་སྔོན་ཞིང་ཆེན་སྐྱེ་རྒུ་མདོ་བོད་རིགས་རང་སྐྱོང་ཁུལ་ནས་གང་བྱུང་འཛིན་བཟུང་གིས་བཀག་ཉར་བྱས་ཏེ། ཡུལ་ཤུལ་ཁུལ་གྱི་སྤྱི་བདེ་མི་སྣས་ཁོང་ལ་ཐེངས་མང་འདྲི་རྩད་བྱས་ནས། རྒྱལ་ཁབ་ཁ་བྲལ་ཞེས་ཆབ་སྲིད་ཀྱི་ངོ་བོ་བསྒྱུར་ཐབས་བྱས་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་ཐོག་སྤྱི་བདེ་མི་སྣས་སྔ་རྗེས་ལན་མང་ཞིབ་འཇུག་བྱས་ཀྱང་། ཁོང་ཚོར་དགོས་ངེས་ཀྱི་དཔང་རྟགས་གང་ཡང་ཐོབ་མེད་པ་རེད། རྒྱ་ནག་གི་རྩ་ཁྲིམས་དང་རང་སྐྱོང་ས་ཁུལ་གྱི་ཁྲིམས་སྒྲིག་ཁག་ཏུ་གསལ་བ་ལྟར། བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་ཀྱི་སྐད་ཡིག་འཛིན་སྐྱོང་སྤེལ་གསུམ་གྱི་ཐོབ་ཐང་ཞུ་གཏུག་གནང་ཡོད་པ་རེད། ཨ་རི་གཞུང་གིས་རྒྱ་གར་དངུལ་ལོར་འཛའ་ཐང་ལྟ་ཞིབ་ཀྱི་ཐོ་གཞུང་ནང་ཁ་སྣོན་བཅུག་ཡོད་འདུག། ཁ་སང་གཟའ་པ་སངས་ཉིན་ཨ་རིའི་ནོར་སྲིད་ལས་ཁང་གིས་ཨ་རིའི་ལོ་ཕྱེད་ཀའི་དངུལ་ལོར་འཛའ་ཐང་གི་སྙན་ཐོ་ཕྱིར་བསྒྲགས་བྱས་པའི་ནང་བཀོད་པ་ལྟར་ན། ཨ་རི་གཞུང་གིས་ཨ་རི་དང་ཚོང་འབྲེལ་ཡོད་པའི་རྒྱལ་ཁབ་སུ་ཡང་དངུལ་ལོར་འཛའ་ཐང་ཚོད་འཛིན་བྱེད་མཁན་གྱི་ཡུལ་གྲུའི་གྲས་སུ་བརྩིས་མེད་ཀྱང་། རྒྱ་གར་ལྟ་ཞིབ་བྱེད་སའི་ཐོ་གཞུང་གི་ཁོངས་སུ་བཏོན་ཡོད་པ་དང་། རྒྱ་ནག་དང་དེ་མིན་རྒྱལ་ཁབ་འཇར་མན་དང་ཉི་ཧོང་། ལྷོ་ཀོ་རི་ཡ། སུའུ་ཙི་ལན་བཅས་མུ་མཐུད་ནས་ལྟ་ཞིབ་པའི་ཐོ་གཞུང་ནང་གནས་མུས་ཡིན་ཞིང་། རྒྱལ་ཁབ་དེ་དག་ཕྱི་ལོ་2016ལོར་དངུལ་ལོར་འཛའ་ཐང་ཚོད་འཛིན་བྱེད་མིན་ཐད་ལྟ་ཞིབ་བྱེད་སའི་ཡུལ་གྲུའི་ཐོ་གཞུང་ནང་བཀོད་ཡོད་པ་རེད། ཨ་རིའི་ནོར་སྲིད་ལས་ཁང་གིས་བརྗོད་པ་ལྟར་ན། རྒྱ་གར་གྱིས་ཕྱི་ལོ་2017ལོའི་ལོ་སྟོད་ཟླ་བ་གསུམ་ནང་ཕྱི་རྒྱལ་གྱི་མ་དངུལ་ཉོ་སྒྲུབ་མང་དུ་བཏང་ནས། 2017ལོ་ཧྲིལ་པོའི་ནང་ ཕྱི་རྒྱལ་གྱི་དངུལ་ལོར་ཨ་སྒོར་ཐེར་འབུམ་56ཙམ་ཉོ་སྒྲུབ་བྱས་ཡོད་པ་དེ་ནི། རྒྱ་གར་རྒྱལ་ནང་གི་ཐོན་སྐྱེད་བསྡོམས་འབོར་གྱི་2.2%ལྷག་ཟིན་ཡོད་པའི་ཐོག་ནས། རྒྱ་གར་གྱི་ཕྱི་དངུལ་ཟུར་འཇོག་ལྡང་ངེས་ཡོད་པ་སོགས་ཀྱིས་མུ་མཐུད་ནས་ཕྱི་རྒྱལ་གྱི་དངུལ་ལོར་ཟུར་འཇོག་བྱ་རྒྱུའི་དགོས་པ་མེད་པའི་སྐོར་གསུངས་འདུག། ཨ་རིའི་ནོར་སྲིད་ལས་ཁང་གིས་རྒྱ་ནག་དངུལ་ལོར་འཛའ་ཐང་ཚོད་འཛིན་བྱེད་མཁན་དུ་དོགས་གནས་ཡོད་པའི་ལྟ་ཞིབ་པའི་ཐོ་གཞུང་ནང་ཡོད་མུས་ཡིན་ན་ཡང་། མི་དམངས་ཤོག་སྒོར་དང་ཨ་རིའི་ཨ་སྒོར་དབར་འཛའ་ཐང་འཕར་ཆའི་ད་ལྟའི་འགྲོ་ཕྱོགས་དེས་རྒྱ་ནག་དང་ཨ་རིའི་དབར་ཚོང་དོན་བྱུང་སོང་ཁ་མི་མཐུན་པའི་གནས་སྟངས་དེ་སེལ་རྒྱུའི་ལམ་དུ་བསྐྱོད་བཞིན་ཡོད་པ་དང་། འོན་ཀྱང་རྒྱ་ནག་གིས་ཁྲོམ་རའི་དཔལ་འབྱོར་ལམ་ལུགས་ལ་སྟངས་འཛིན་གྱི་བྱ་སྤྱོད་དེས་ཚོང་འབྲེལ་མཉམ་ལས་བྱེད་མཁན་དང་དེ་བཞིན་རྒྱལ་སྤྱིའི་དཔལ་འབྱོར་འཕེལ་རྒྱས་ཀྱི་མདུན་ལམ་ལ་ཉེན་ཚབས་དེ་བས་ཆེ་རུ་གཏོང་བཞིན་ཡོད་པར་བརྟེན། རྒྱ་ནག་གཞུང་གིས་ཁྱོན་ཡོངས་ནས་དཔལ་འབྱོར་བསྒྱུར་བཅོས་བྱས་ཏེ་དཔལ་འབྱོར་གནས་སྟངས་ཁོད་སྙོམས་ཤིག་ཏུ་གཏོང་དགོས་པ་བརྗོད་ཡོད་འདུག། ཨ་མི་རི་ཀ་གཙོ་བོར་གྱུར་པའི་དབྱིན་ཇི་དང་ཧྥ་རན་སི་བཅས་ཀྱིས་སི་རི་ཡ་ནང་མེ་ཤུགས་འཕུར་མདེལ་འཕེན་འགོ་བཙུགས་འདུག། ཨ་མི་རི་ཀའི་སྲིད་འཛིན་གྱིས་ཁ་ས་རེས་གཟའ་པ་སངས་ཀྱི་དགོང་དྲོ་དམག་འཐབ་གསལ་བསྒྲགས་གནང་མ་ཐག་ཨ་རིའི་མེ་ཤུགས་འཕུར་མདེལ་སི་རི་ཡའི་རྒྱལ་ས་ཌ་མ་སི་ཁ་སི་ཡི་ཁུལ་དུ་འཕངས་ཡོད་ཅིང་། ད་ལྟ་ཨ་རི་དང་མཐུན་ཕྱོགས་ཡུལ་གྲུ་བཅས་ཀྱིས་མཚོ་ཐོག་ནས་མེ་ཤུགས་འཕུར་མདེལ་འཕེན་མུས་ཡིན་པ་རེད། སི་རི་ཡའི་སྲིད་དབང་གཅིག་སྡུད་པ་བ་ཤར་ཨལ་ཨ་སཱད་ཡིས་ཞི་བའི་མི་མང་ལ་རྫས་སྦྱོར་གོ་མཚོན་འཕངས་ཏེ། ཕྲུ་གུ་སོགས་མི་མང་40ཙམ་སྡེབ་གསོད་དང་། གཞན་མང་དག་ལ་རྨས་སྐྱོན་བཏང་བ་ནི། རྒྱལ་སྤྱིའི་ཁྲིམས་ལུགས་དང་འགལ་འཛོལ་ཆེན་པོ་ཡིན་པ་མ་ཟད། དེ་སྔོན་རྫས་སྦྱོར་གོ་མཚོན་འཕངས་པའི་གནས་ཚུལ་མང་དག་བྱུང་ཡོད་པ་རེད། ལྷག་པར་དུ་སྔ་ལོ་རྫས་སྦྱོར་གོ་མཚོན་འཕངས་པར། ཨ་རི་ཁོ་ནས་མེ་ཤུགས་འཕུར་མདེལ་གྲངས་59འཕངས་ཏེ། གཏོར་སྐྱོན་གང་འཚམ་བཏང་བ་རེད། ཨ་རིའི་སྲིད་འཛིན་མཆོག་གིས་མྱུར་འཕྲིན་ཊུའི་ཊར་བཏང་སྟེ་ཉེན་བརྡ་སྔ་རྗེས་བཏང་གནང་བ་དང་། ཨུ་རུ་སུའི་སྲིད་འཛིན་ཕུ་ཊིན་དང་ཨི་རན་གཉིས་ཀྱིས་དུད་འགྲོ་ཨ་སཱད་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་ལས་ཁག་ཡོད་ཅེས་བཀོད་གནང་ཡོད་པ་རེད། དེ་སྔོན་ཕྱི་ལོ་2013ལོར་རྫས་སྦྱོར་གོ་མཚོན་གང་ཡོད་ཨུ་རུ་སུས་སི་རི་ཡ་ནས་འཁྱེར་ཏེ་རྩ་མེད་བཟོ་རྒྱུའི་གྲོས་མཐུན་བྱུང་ཡོད་པ་དེ་ལྟར་ཡང་། ད་ཆ་ཨུ་རུ་སུས་ཁས་ལེན་བྱས་པ་ལྟར་ལག་བསྟར་བྱུང་མེད་པ་ར་སྤྲོད་ཐུབ་ཀྱི་ཡོད་པ་རེད། དབྱིན་ཇིའི་སྲིད་བློན་ཐེ་རེ་ས་མེ་མཆོག་གིས་གྲོས་ཚོགས་ནས་བཀའ་འཁྲོལ་ངང་སྒུག་མ་གནང་བར་མེ་ཤུགས་འཕུར་མདེལ་འཕེན་རྒྱུའི་བཀོད་ཁྱབ་བཏང་གནང་འདུག། ཕྱོགས་མཚུངས་ཧྥ་རན་སི་སྲིད་འཛིན་ཨི་མུལ་མེ་ཁི་རོན་མཆོག་གིས་ཨ་རིའི་མཐུན་ཕྱོགས་ནང་ཞུགས་ཏེ་མེ་ཤུགས་འཕུར་མདེལ་འཕེན་བཞིན་པ་རེད། ཨ་རིའི་སྲིད་འཛིན་གྱིས་གཏོར་རྒོལ་གཏོང་རྒྱུའི་ཉེན་བརྡ་བཏང་དང་གཏོང་བཞིན་པའི་ངང་། ཉིན་གྲངས་དྲུག་ཙམ་དུས་འགོར་བྱུང་ཡོད་སྟབས། སི་རི་ཡའི་དྲག་པོའི་རྟེན་གཞི་ཁག་གི་དམག་མི་དང་གོ་མཚོན་སོགས་ས་ཁུལ་གཞན་དུ་སྤོ་བཤུད་ཐུབ་ཡོད་པས། ལྟོ་ཚབས་ཆེ་བ་བྱུང་མེད་ལུགས་སི་རི་ཡའི་གཞུང་འབྲེལ་མི་སྣས་འགྲེལ་བརྗོད་གནང་གི་ཡོད་པ་རེད། འོན་ཀྱང་སི་རི་ཡའི་གནམ་དམག་གིས་རྫས་སྦྱོར་གོ་མཚོན་འཕངས་ཡོད་པར་ངོས་ལེན་བྱེད་ཀྱི་མེད་པ་མ་ཟད། ཨུ་རུ་སུ་ཡིས་དབྱིན་ཇི་གཞུང་གིས་ལྐོག་གཤོམ་བྱས་ལུགས་ཀྱི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཨ་རི་དང་དབྱིན་ཇི། ཧྥ་རན་སི་ཡུལ་གྲུ་མཉམ་འབྲེལ་གྱིས་སི་རི་ཡའི་ཐོག་ལ་མཁའ་ཐོག་ནས་དྲག་པོའི་གཏོར་རྒོལ་བཏང་བ་དེ་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་འགལ་བ་ཡིན་ལུགས་རྒྱ་ནག་གཞུང་གིས་བརྗོད་འདུག། རྒྱ་ནག་ཕྱི་སྲིད་ལས་ཁང་གི་མགྲིན་ཚབ་མ་ཧྭ་ཀྲུན་ཡིང་གིས་གསར་འགོད་པའི་དྲི་བར་ལན་འདེབས་བྱེད་པའི་སྐབས། མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཚོགས་ནས་གྲོས་མཐུན་མ་བྱུང་བར། ཕྱོགས་རྐྱང་པས་རྣམ་པ་གང་འདྲ་ཞིག་གི་ཐོག་ནས་དམག་དོན་བྱ་སྤྱོད་སྤེལ་རྒྱུ་དེ་ནི་རྒྱལ་ཚོགས་ཀྱི་རྩ་དོན་དང་རྒྱལ་སྤྱིའི་ཁྲིམས་ལུགས་དང་ཡོངས་སུ་རྒྱབ་འགལ་ཡིན་པ་དང་། རྒྱ་ནག་གཞུང་གིས་ག་དུས་ཡིན་ནའི་རྒྱལ་སྤྱིའི་འབྲེལ་ལམ་ནང་དྲག་པོའི་ཐབས་ལམ་བེད་སྤྱོད་བྱ་རྒྱུར་མཐའ་གཅིག་ཏུ་ནས་ངོ་རྒོལ་བྱེད་ཀྱི་ཡོད། རྒྱལ་སྤྱིའི་ཁྲིམས་ལུགས་དང་རྒྱབ་འགལ་གྱི་དྲག་པོའི་བྱ་སྤྱོད་དེ་རིགས་ཀྱིས་སི་རི་ཡའི་དཀའ་གནད་ཐག་གཅོད་ཡོང་རྒྱུར་རྙོག་དྲ་འཕར་མ་བཟོ་རྒྱུ་ཡིན་པས། རྒྱལ་ཁབ་སོ་སོའི་བདག་དབང་དང་མངའ་ཁོངས་གཅིག་གྱུར་ལ་སྲུང་བརྩི་ཞུ་དགོས་ལུགས་བཤད་ཡོད་འདུག། རྒྱ་ནག་ཕྱི་སྲིད་ལས་ཁང་གི་མགྲིན་ཚབ་མ་ཧྭ་ཀྲུན་ཡིང་གིས་ཨ་རི་དང་དབྱིན་ཇི། ཧྥ་རན་སི་ཡུལ་གྲུ་གསུམ་མཉམ་འབྲེལ་གྱིས་སི་རི་ཡའི་ཐོག་ལ་དྲག་པོའི་གཏོར་རྒོལ་བཏང་བའི་དོན་རྐྱེན་དེའི་ཐད། རྒྱ་ནག་གཞུང་གིས་སི་རི་ཡའི་ནང་ལ་རྫས་འགྱུར་གྱི་གོ་མཚོན་ཡོད་པའི་དོགས་གཞི་ཅན་གྱི་གནད་དོན་དེའི་ཐོག་ཁྱོན་ཡོངས་ནས་དྲང་བདེན་དང་ཡོངས་གྲགས་ཀྱི་བརྟག་དཔྱད་བྱ་དགོས་པར་ངོས་འཛིན་བྱེད་ཀྱི་ཡོད་ལུགས་དང་། ཆབ་སྲིད་ཀྱི་གྲོས་མོལ་གྱི་ལམ་བུ་དེ་ནི་སི་རི་ཡའི་གནད་དོན་ཐག་གཅོད་བྱ་རྒྱུའི་ཐབས་ལམ་བཟང་ཤོས་ཤིག་ཡིན་ལུགས་སོགས་བཤད་ཡོད་པ་རེད། དེ་དང་འབྲེལ་ར་ཤི་ཡ་གཞུང་གིས་དབྱིན་ཇི་དང་། ཨ་རི། ཧྥ་རན་སི་ཡུལ་གྲུ་གསུམ་གྱིས་སི་རི་ཡའི་ཐོག་དྲག་པོའི་གཏོར་རྒོལ་བཏང་བའི་བྱ་སྤྱོད་དེའི་ཉེས་ལན་ཡུལ་གྲུ་གསུམ་གྱིས་འཁུར་དགོས་ལུགས་ཉེན་བརྡ་བཏང་ཡོད་པ་དང་། ཇོར་ཌན་ཡུལ་གྲུ་སོགས་ཀྱི་རྒྱལ་ཁབ་ཁག་ཅིག་གིས་སི་རི་ཡའི་གནད་དོན་དེ་ཞི་བའི་གྲོས་མོལ་གྱི་ཐབས་ལམ་ཐོག་ནས་སེལ་རྒྱུའི་འབོད་སྐུལ་ཞུས་ཡོད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་བཞིན་པ་ཡིན། ཡང་འབྲས་ལྗོངས་སྒང་ཏོག་ཁུལ་དུ་བེ་རུ་ཙ་ནའི་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གིས་ནང་ཆོས་ངོ་སྤྲོད་ཀྱི་དང་བླངས་ཞབས་ཞུ་གནང་གི་ཡོད་པའི་སྐོར་ལ། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དུས་རྟག་ཏུ་སྐྱ་སེར་རྒན་གཞོན་ཁྱད་མེད་ལ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་རྒྱ་ཆེ་ཙམ་སྤེལ་དགོས་པའི་བཀའ་སློབ་སྔ་རྗེས་ཕེབས་དགོངས་བཞིན། འདི་ག་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་རྟེན་གཞི་བྱས་པའི་བེ་རོ་ཙ་ན་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནས་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་གནས་ཡུལ་མི་ཚོར་ནང་ཆོས་ངོ་སྤྲོད་ཀྱི་ལས་འཆར་སྤེལ་བཞིན་ཡོད་པ་རེད། དེ་ཡང་བེ་རོ་ཙ་ན་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནས་ལོ་ལྟར་སྒང་ཏོག་ཁུལ་དུ་གནས་སྡོད་ཁ་ཐོར་བོད་རིགས་དང་ས་གནས་ཀྱི་ནང་པའི་ཡུལ་མི་ཚོར་བོད་ཡིག་འཛིན་གྲྭ་དང་ནང་ཆོས་ངོ་སྤྲོད་ཀྱི་འཛིན་གྲྭ་འཚོགས་མུས་ཡིན་པ་ལྟར། འདི་ལོ་ཡང་བེ་རོ་ཙ་ནའི་ཚོགས་ཁང་གསར་པའི་ནང་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་གནས་ཡུལ་མི་ཁག་ཅིག་ལ་རེས་གཟའ་ཕུར་བུ་དང་རེས་གཟའ་པ་སངས་ནམ་ཡིན་ལ་ཕྱི་དྲོའི་ཕྱག་ཚོད་5་པ་ནས་7་པ་བར་དགོན་བྱང་དགོན་པའི་མཁན་པོ་ཆོས་དབང་ལགས་དང་ཆོས་དགེ་བྱམས་པ་ཆོས་འཕེལ་ལགས་རྣམ་གཉིས་ནས་མ་བསྐུལ་དང་བླངས་ཐོག་བོད་སྐད། དབྱིན་སྐད་དང་བལ་པོའི་སྐད་བཅས་སྐད་རིགས་གསུམ་གྱི་ཐོག་ནང་ཆོས་ངོ་སྤྲོད་གནང་གི་ཡོད་སྐོར་བེ་རོ་ཙ་ནའི་ཆོས་དགེ་བྱམས་པ་ཆོས་འཕེལ་ལགས་ནས་འགྲེལ་བརྗོད་གནང་དོན། ཨ་ནི་མཁན་པོ་ཆོས་དབང་ལགས་ཀྱིས་དབྱིན་ཇིའི་ཐོག་ལ་ཨ་ནི་མར་ནང་ཆོས་ངོ་སྤྲོད་བྱེད་ཡག་གི་ཨ་ནི་གཟའ་ཕུར་བུ་དང་རེད་བ། དེ་རིང་པ་སངས་ཀྱི་ཉིན་མོ་དེ་ལ་དེ་ནི་ངས་བྱེད་ཀྱི་ཡོད། ངས་ཀྱི་དེ་ཡུལ་སྐད་ནང་ལོགས་ལ་ཁོ་རང་ཚོ་ནམ་རྒྱུན་ཚང་མས་ཀྱི་གོ་བདེ་ཤོས་དེ་ནེ་པ་ལི་སྐད་ཡིན་ཙང་ངས་ནེ་པ་ལི་སྐད་ནང་ལོགས་ལ་ད་རིང་གི་ལོ་འདི་ནང་ལོགས་ལ་ངས་སྤྱོད་འཇུག་ཁྲིད་ཀྱི་ཡོད། དང་པོ་ཐོག་མར་བེ་རོ་ཙ་ནའི་ནང་ཆོས་ངོ་སྤྲོད་ཀྱི་འཛིན་གྲྭ་འགོ་འཛུགས་གནང་སྐབས་བོད་རིགས་ཙམ་མ་གཏོགས་ས་གནས་ཀྱི་ཡུལ་མི་མཉམ་ཞུགས་བྱེད་མཁན་ཧ་ཅང་ཉུང་ཉུང་ཡིན་པ་དང་། ཡིན་ན་ཡང་ལོ་རེ་བཞིན་ས་གནས་ཀྱི་ཡུལ་མིའི་ཁྲོད་ནང་ཆོས་སློབ་ཁྲིད་ལ་དོ་སྣང་བྱེད་མཁན་ཇེ་མང་དུ་ཕྱིན་ནས། འདི་ལོའི་ནང་ཆོས་འཛིན་གྲྭར་འཛུལ་ཞུགས་བྱེད་མཁན་ཁྱོན་སློབ་ཕྲུག་གྲངས་95བྱུང་ཡོད་པ། དེའི་ནང་ནས་ཕལ་ཆེ་བ་ས་གནས་ཀྱི་ཡུལ་མི་ཡིན་སྐོར་ཁོང་ནས་མུ་མཐུད་གསུངས་དོན། ད་ལོ་ཆོས་ཞུ་བ་95བྱུང་ཤག་དེའི་ནང་ནས་ཨ་ནི་མང་ཆེ་བ་དེ་ཡུལ་མི་རང་རེད། ཨ་ནི་ཡུལ་མི་ནང་ནས་ཡང་ང་རང་ཚོ་འདི་ནང་ལོགས་ལ་མི་རིགས་འདྲ་མི་འདྲ་མང་པོ་ཡོད་རེད། དེ་ཡིན་ཙང་ང་རང་ཚོ་འདི་ནང་ལོགས་བོད་པ་དང་འབྲས་ལྗོངས་བ་བྱས། མང་ཆེ་བ་ཨ་ནི་འབྲས་ལྗོངས་དང་ནེ་པ་ལི་ཚོ་རེད། བེ་རོ་ཙ་ན་བོད་ཀྱི་རིག་གཞུང་གཅེས་འཛིན་ཁང་དེ་བཞིན་ཐོག་མར་ཕྱི་ལོ་2000་ཟླ་བ་8་པའི་ཚེས་12་ཉིན་གསར་འཛུགས་གནང་པ་ཞིག་རེད་འདུག་དེ་འཛུགས་དགོས་པའི་དམིགས་ཡུལ་གཙོ་བོ་ནི། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་སྒང་ཏོག་ཁུལ་དུ་སྐྱ་སེར་རྒན་གཞོན་ཁྱད་མེད་ལ་ནང་ཆོས་ངོ་སྤྲོད་དང་། ལྷག་པར་དུ་བོད་པའི་རིག་གཞུང་དང་སྐད་ཡིག་སོགས་མི་ཉམས་རྒྱུན་འཛིན་གྱི་ལས་རིམ་ཞིག་སྤེལ་དགོས་པའི་བཀའ་སློབ་སྔ་རྗེས་ཕེབས་དགོངས་བཞིན། འདི་ག་སྒང་ཏོག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་འགན་འཁུར་ཆེ་བཞེས་ཐོག་འཛུགས་པ་ཞིག་རེད་འདུག་ཡང་ཐེངས་འདིའི་ནང་ཆོས་ངོ་སྤྲོད་འཛིན་གྲྭའི་ནང་མཉམ་ཞུགས་གནང་མཁན་ཡུལ་མི་ཁག་ཅིག་ལ་འདི་གར་མཉམ་ཞུགས་གནང་དགོས་དོན་དང་ཁོང་རྣམ་པར་ཕན་ཐོགས་ཇི་བྱུང་སྐོར་བཅར་འདྲི་ཞུས་པར། एक्चुअली मलाई चाहिँ धर्म पुरै इन्ट्रेस्टेड थियो, त्यसैले म ग्यालाकोमा यहाँनिर टिचिङ हुन्छ। སྤྱིར་ང་རང་ནང་ཆོས་དང་འབྲེལ་བའི་དེབ་ཀློག་རྒྱུར་དགའ་མོས་ཆེན་པོ་གནང་མཁན་ཞིག་ཡིན། ང་རང་འདིར་སླེབས་ནས་ནང་ཆོས་ཀྱི་གནད་དོན་ཤེས་པ་ཙམ་དུ་མ་ཟད། ཉིན་རེའི་འཚོ་བའི་ནང་ཆོས་ཉམས་ལེན་བྱེད་ཕྱོགས་སོགས་ཤེས་རྒྱུར་ཕན་ཐོགས་ཆེན་པོ་བྱུང་། ཡང་འཆི་མེད་རྡོ་རྗེ་ཤེར་པ་ཞུ་བ་ཞིག་ནས། आफूलाई अब यति बेसी उयो थिएन, अब ओङहरू थाहा हुँदैन थियो। अब त्यति बेला अब ओङहरू त थाहा थियो, तर धर्मको मेन चाहिँ अब आफूलाई उयो मेन मूल चाहिँ थाहा थिएन, अब मेन कारण चाहिँ। སྔོན་མ་ཡིན་ན་ངའི་བསམ་པར་ནང་ཆོས་ཟེར་ན་བླ་མའི་དྲུང་ནས་དབང་ཞུ་ཡག་དང་ཁ་འདོན་འདོན་ཡག་སོགས་རེད་བསམ་གྱི་ཡོད། ཡིན་ན་ཡང་ང་རང་འདིར་སླེབས་ནས་ནང་ཆོས་ཟེར་དུས་ཁ་འདོན་འདོན་པ་ཙམ་དུ་མིན་པར་ནང་ཆོས་ལ་སློབ་གཉེར་བྱ་རྒྱུ་དང་སོ་སོའི་མི་ཚེའི་ནང་ཉམས་ལེན་བྱ་རྒྱུ་སོགས་ཡིན་པར་ཤེས་བྱུང་། དེ་བཞིན་བེ་རོ་ཙ་ན་བོད་ཀྱི་རིག་གཞུང་གཅེས་འཛིན་ཁང་འདིའི་འོག་སྒང་ཏོག་ཁུལ་དུ་གནས་སྡོད་བོད་པའི་སློབ་ཕྲུག་ཚོའི་ཆེད་དུ་རེས་གཟའ་ཉི་མའི་བོད་ཡིག་འཛིན་གྲྭའི་ལས་འཆར་ཞིག་ཀྱང་སྤེལ་དང་སྤེལ་མུས་ཡིན་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དེ་ནས་ཡང་སུའུ་ཙི་ལན་གྱི་ཁུལ་དུ་རྒྱ་ནག་སྐོར་ལ་ཞིབ་འཇུག་གནང་མཁན་བློ་བཟང་ཉི་མ་ལགས་སུ། འདི་གའི་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཅར་འདྲི་ཞུས་པའི་གནས་ཚུལ་ཞིག་གསན་རོགས་གནང་། རྒྱ་ནག་གུང་ཁྲན་ཏང་གི་འཐུས་མི་ཚོགས་ཆེན་ཐེངས་19་དང་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་འཚོགས་པའི་བརྒྱུད། ཞི་ཅིན་ཕིང་གི་དབང་ཆ་སྲ་བརྟན་བྱུང་བའི་རྗེས། རིམ་པས་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡོང་རྒྱུའི་ཐད་བོད་མི་མང་པོ་ཞིག་ནས་རེ་བ་གནང་གི་ཡོད་པ་ལྟར། དོན་དམ་འགྱུར་བ་འགྲོ་གི་ཡོད་མེད་ཀྱི་ཐད། ཕྱི་ཟླ་4་པའི་ཚེས་14་ཉིན་སུད་སི་གྲོང་ཁྱེར་ཤེབ་ཧའུ་སི་རན་བར་གསོལ་མགྲོན་ཁང་གི་ནང་། རྒྱ་བོད་ཉམས་ཞིབ་པ་བློ་བཟང་ཉི་མ་ལགས་གུས་པ་གསར་འགོད་པས་མཇལ་ཏེ། གོང་ཞུས་གནས་ཚུལ་གྱི་སྐོར་ལ་བཀའ་འདྲི་ཞུས་པའི་བཀའ་ལན་དུ། ཞི་ཅིན་ཕིང་གང་འདྲ་མོ་གང་འདྲ་ཁོ་ལྟ་བ་གུ་ཡངས་པོ་ཡིན་ན་རེད། ད་ལྟ་ཁོ་ལྟ་བ་གུ་ཡངས་པོ་གི་གནས་སྟངས་མི་འདུག་ད་ལྟ་ལྟ་བ་བུ་སུག་དོར་འགྲོ་གི་འདུག་དབང་ཆ་དེ་མི་གཅིག་གིས་དབང་འཛིན་བྱས་ནས་བུ་སུག་དོར་འགྲོ་གི་ཡོད་ར། ཁོ་རྒྱ་མི་རིགས་ཀྱི་ཞེན་ཁོག་དཔེ་ཤུགས་ཆེན་པོ་རེད། རྒྱ་མི་རིགས་ཆེན་པོ་ལྟ་བ་དེ། འདི་ལྟ་བ་དེ་ཡོད་ན། མ་འོངས་པ་ལ་མི་རིགས་ཁག་ལ་འདྲ་མཉམ་ཡོང་ཡ་ལ་དཔེ་དཀའ་ངལ་ཡོད་རེད། དེ་ཡིན་ས་དེ། ད་ལྟ་གི་རྒྱ་ནག་གི་ཆབ་སྲིད་ཐོག་ནས་བུ་སུག་དོར་འགྲོ། མི་གཅིག་གི་དབང་སྒྱུར་བྱེད་ཡག་གི་གནས་ཚུལ་ལ་ཆགས་ཡོང་དུས། བོད་ཀྱི་སྲིད་བྱུས་ལ་ཡང་ལེགས་བཅོས་བཏང་ཡོང་གི་རེད་ཟེར་ན་ཧ་ཅང་ཁག་པོ་རེད། སྡུག་རུ་འགྲོ་གི་རེད། ད་དེ་ཁོར་ཡུག་སྡུག་རུ་འགྲོ་གི་རེད། དཔེར་ན་རྒྱ་ནག་གིས་རྒྱུན་དུ་ཐང་རྒྱལ་རབས་ཞེས་ཆེ་བསྟོད་བྱེད་ཡུལ་རྒྱལ་པོ་དེ་ཚོ་གྲངས་ཉུང་གྲུ་གུའི་མི་རིགས་ཡིན་པའི་དབང་གིས་རྒྱལ་པོའི་རིང་ལུགས་ཡིན་ཀྱང་མི་རིགས་འདྲ་མཉམ་གྱི་སྲིད་བྱུས་ཀྱི་འོག་ཕན་ཚུན་གཞོགས་འདེགས་ཡག་པོ་ཡོད་པའི་ཐོག་ཁྱིམ་མཚེས་བོད་རྒྱལ་ཁབ་དང་གཉེན་སྒྲིག་གི་འབྲེལ་བའི་ལམ་ནས་རྒྱལ་འབྲེལ་བཙུགས་ཏེ་རིག་གཞུང་སྤེལ་རེས་ཀྱིས་མཚོན་གང་ཅིའི་ཐད་བསམ་པའི་དཔལ་ཡོན་དར་རྒྱས་ཕུན་སུམ་ཚོགས་པའི་རྣམ་པའི་ཁྲོད་བོད་མི་ཚོས་འཇམ་དབྱངས་གོང་མ་ཞེས་ཡིད་ཆེས་བྱེད་ཀྱི་ཡོད། རྒྱ་ནག་གུང་ཁྲན་ཏང་གིས་བོད་ལ་དབང་བསྒྱུར་བྱས་པ་ནས་བཟུང་ངག་ཐོག་ནས་བོད་རིགས་སྤུན་ཟླ་རྒྱལ་ཁབ་ཀྱི་བདག་པོ་རེད་ཅེས་མཛད་བདེའི་རྣམ་འགྱུར་ཞིག་བསྟན། དོན་དམ་རྒྱ་རིགས་ཆེན་པོའི་རིང་ལུགས་ཀྱི་ལྟ་སྤྱོད་འོག་བོད་མི་རིགས་ལ་བྱམས་སྐྱོང་བྱེད་མཁན་གྱི་འགོ་ཁྲིད་གསོ་སྐྱོང་མ་བྱས་པར་བོད་མིར་སྡིག་པ་མིང་འཛུགས་བྱེད་མཁན་གྱི་དཔོན་རིགས་གསོ་སྐྱོང་མངགས་གཏོང་གིས་བོད་མིའི་ཐོག་ཇི་ཙམ་དམ་དྲག་བཙན་གནོན་བྱས་ན་དེ་ཙམ་གོ་གནས་འཕར་རྒྱུའི་རྨང་གཞི་ཡོད་པ་བཞིན། ཚོགས་ཆེན་ཐེངས་19་འཚོགས་པའི་རྗེས་སུའང་མུ་མཐུད་དེ་ལྟར་ལག་བསྟར་གྱིས་བཟང་ཕྱོགས་ཀྱི་རྣམ་འགྱུར་གང་ཡང་མི་འདུག་ཅེས་དང་། ཁྲེན་ཆོན་གོ་གིས་ཞི་ཅིན་ཕིང་ལ་དཔེ་ལེགས་འཁྲབ་ནས་ཁོ་ལས་འགུལ་མང་པོ་སྤེལ་རེད། ལས་འགུལ་མང་པོ་སྤེལ་བ་མ་ཚད་བོད་ལ་གདུག་རྩུབ་ཀྱི་སྲིད་ཇུས་མང་པོ་སྤེལ་རེད། མི་དེ་འདྲ་ཅིག་ད་ཁོང་ཚོ་ཟེར་ན་ཆབ་སྲིད་10་ཟེར་རེད། དེའི་ནང་ལོགས་སླེབས་ཐུབ་མཁན་ད་མི་གནད་ཡོད་ཆེ་ཤོས་དེ་ཚོ་རེད། དེའི་ནང་ལ་ཁོ་སླེབས་ཡོད་རེད། ད་མི་དེ་འདྲ་ཅིག་ཁོ་ཡར་རྒྱས་བྱས་ནས་ཁོ་ཡར་བཞག་ཡོད་རེད། དེ་ནས་བོད་རང་སྐྱོང་ལྗོངས་ཀྱི་པད་མ་འཕྲིན་ལས། ནམ་རྒྱུན་ང་ཚོ་བཙན་བྱོལ་གཞུང་ལ་དང་གོང་ས་མཆོག་ལ་ད་ག་རེ་ཟེར་དགོས་རེད། དགག་པ་རྒྱག་བསྡད་དགོས་རེད། མ་རབས་པའི་སྐད་ཆ་མང་པོ་བཤད་ས་རེད་དེ་པད་མ་འཕྲིན་ལས། མི་དེ་ད་ལོ་ཁོང་ཚོ་གི་ཚོགས་འདུ་ནང་ལོགས་ལ་ཁོ་གོ་གནས་སྤར་རེད། ཨུ་ཡོན་ཀྲང་གཞོན་པ་ནས་བཞག་རེད། གང་ལྟར་བོད་ལ་སྲིད་ཇུས་མཁྲེགས་པོ་འཛིན་མཁན་དེ་ཚོ་ཡར་གོ་གནས་མཐོ་རུ་ཕྱིན་པ་མ་ཟད་ལས་ཀའི་དེ་ཡིན་ས་ནས་དེ་འདྲའི་གནས་སྟངས་ལ་བལྟས་ན་ཁོ་བོད་སྲིད་ཇུས་ལ་འགྱུར་བ་བཏང་ཡག་གི་ད་ལྟ་མཐོང་གི་མི་འདུག་དེང་སྐབས་བོད་ནང་བོད་རང་སྐྱོང་ལྗོངས་ཀྱི་མངགས་གཏོང་ལས་དོན་ཚོགས་ཆུང་བརྒྱུད་ཞི་ཅིན་ཕིང་གིས་སྲོག་ཤིང་གནང་པའི་ཏང་ཀྲུང་དབྱང་གི་དགོངས་པ་སློབ་སྦྱོང་དང་འབྲེལ་ཁ་བྲལ་ལ་ངོ་རྒོལ་དང་བརྟན་ལྷིང་སྲུང་སྐྱོབ་བྱེད་རྒྱུ་དེ་ནི་ལས་དོན་ནང་གི་ཨང་དང་པོར་འཇོག་དགོས་ཅེས་དྲིལ་བསྒྲགས་སློབ་གསོའི་ལས་འགུལ་མུ་མཐུད་སྤེལ་ཏེ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་རྒྱུའི་ཚབ་ལ་དམ་དྲག་ཆེ་རུ་འགྲོ་གི་ཡོད། དེ་ནི་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་རེད། ཉག་ཕྲ་བའི་དུས་སྐབས་འདིའི་ནང་བོད་མི་ནང་ཁུལ་མཐུན་སྒྲིལ་གོང་བུ་གཅིག་སྒྲིལ་བྱེད་རྒྱུ་དེ་ནི་བོད་མི་ཡོངས་ཀྱི་གཡོལ་ཐབས་མེད་པའི་འོས་འགན་ཞིག་ཡིན་པ་ངེས་ཤེས་རྙེད་པ་དགོས་ཅེས་མུ་མཐུད་གསུངས་གསལ་དུ། འགྲོ་ན་རེད་མ་འགྲོ་ན་རེད་རེ་བ་དེ་རྒྱག་ཡོད་མ་རེད། ཁོ་འགྲོ་ན་འགྲོ་གི་རེད། ཡིན་ཡིན་པ་རེད། ཁོ་མི་རྟག་པ་གི་རེ་བ་དང་མི་རྟག་པ་གི་རྒྱུ་ཡིན་ས་དེ་ཁོ་འགྲོ་གི་རེད། རེད་དེ་ང་ཚོ་འགྱུར་བ་མ་འགྲོ། ང་ཚོ་མི་རིགས་རྡོག་རྩ་གཅིག་སྒྲིལ་བྱེད་ཡ། ང་ཚོ་བོད་འབངས་རྣམས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་གྱིས་འཚོ་བའི་ཆབ་འབངས་ཡིན་དུས་དགོངས་གཞི་ཟབ་མོ་དང་ཡོངས་སུ་མཐུན་པའི་སྒོ་ནས་བོད་མི་ནང་ཁུལ་མཐུན་སྒྲིལ་རྒྱལ་བ་དགྱེས་པའི་ཆོས་འབྲེལ་ལ་འགྱུར་ཐུབ་པ་དགོས། རྒྱ་ནག་སྔ་ཕྱི་མ་གཏོགས་འགྱུར་བ་འགྲོ་ངེས། དེ་ཚིག་དགོངས་བཞེས་ཅེས་འགྲེལ་བརྗོད་གནང་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། གསན་མཁན་རྣམ་པ་ཚོ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་འདི་རེད། ཐེངས་འདིའི་ལས་རིམ་གོ་སྒྲིག་གནང་མཁན་དོན་གྲུབ་རྣམ་རྒྱལ་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་ཇ་ཧྥ། དེ་རིང་གི་གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་ཕྲན་བསྟན་འཛིན་ནོར་བུ་ཡིན། གཤམ་ལ་ང་ཚོའི་བདུན་ཕྲག་འདིའི་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་གསན་གྱི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་བདུན་ཕྲག་འདིའི་བོད་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་བ་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན་ཕྲན་རིང་བསྟན་འཛིན་ནོར་བུ་ལགས་དང་དབྱངས་སྒྲོན་ལགས། ཕྲན་དོན་གྲུབ་རྣམ་རྒྱལ་ཡིན། ད་བདུན་ཕྲག་འདིའི་ནང་གནས་ཚུལ་ངོ་སྤྲོད་ཞུ་ཡས་འདི་ཐོག་མར་བོད་མདོ་སྨད་འབོ་ར་ནས་ཡིན་པའི་བུད་མེད་ལྷ་མོ་སྒྲོལ་མ་ལགས་ཞུ་བ་ཞིག་རྒྱ་ནག་གསང་བའི་ལས་ཁུངས་ཀྱིས་འཛིན་བཟུང་བྱས་པའི་གནས་ཚུལ་འདུག་དབྱངས་སྒྲོན་ལགས། ལོ་དོན་རྣམ་རྒྱལ་ལགས། ད་འདི་འདིར་བཞག་ཀན་སུའུ་ཞིང་ཆེན་ཀན་ནུ་བོད་རིགས་རང་སྐྱོང་ས་ཁུལ་ཟངས་ཆུ་རྫོང་གི་འབོ་ར་ས་གནས་ནས་ཡིན་པ་དགུང་གྲངས་ཡོད་60་ལྷག་ཙམ་ལ་ཕེབས་པའི་ལྷ་མོ་སྒྲོལ་མ་ལགས། སྤྱི་ཟླ་3་པའི་ཚེས་28་ཉིན་ཁོང་གི་སྤུན་མཆེད་འགའ་ཤས་ཅིག་དང་མཉམ་དུ་ལྷ་སར་གནས་སྐོར་ལ་བསྐྱོད་ཆེད་ཕ་ཡུལ་ནས་ཐོན་གནང་རྗེས་བདུན་ཕྲག་གཅིག་ཙམ་གྱི་རྗེས་ལ་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་དར་ལག་རྫོང་དུ་འབྱོར་ཙམ་ལ་དམག་ཆས་མ་གོན་པའི་རྒྱ་ནག་གཞུང་གི་བདེ་སྲུང་མི་སྣས་ལྷ་མོ་སྒྲོལ་མ་ལགས་སུ་ད་སྐད་ཆ་བཤད་དགོས་ཡོད་ཅེས་ཟུར་དུ་བཙན་ཁྲིད་བྱས་ཤག་དེ་ནས་བཟུང་ད་བར་ད་ལྷ་མོ་སྒྲོལ་མ་ལགས་ག་པར་ཁྲིད་ཡོད་མེད་རྩད་གཅོད་ཐུབ་ཀྱི་མེད་པའི་སྐོར་བོད་མི་མང་སྤྱི་འཐུས་ངག་དབང་ཐར་པ་ལགས་སུ་བོད་ནས་གནས་ཚུལ་འབྱོར་ཡོད་པའི་སྐོར་དེ་རླུང་འཕྲིན་ཁང་དུ་དེ་འདྲས་ཅིག་ངོ་སྤྲོད་གནང་ཤག་དར་ལག་རྫོང་ལ་སོགས་དེ་ནས་སླེབས་དུས་ན་ནི་ཉེན་རྟོག་པའི་གི་སྒྲིག་ཆས་མ་གྱོན་པའི་གི་བདེ་སྲུང་མི་སྣ་ཁ་ཤས་ཀྱིས་ཡོང་ནས་ལྷ་མོ་སྒྲོལ་མ་ལ་ཟུར་དུ་ཤོར་ནས་སྐད་ཆ་ཁ་ཤས་ཅིག་དྲི་རྒྱུ་ཡོད་ཟེར་ནས་དེ་འདྲས་ཀྱིས་ཁྲིད་སོང་ཟེར་ལབ་ཀྱི་འདུག་དེ་འདྲས་སོང་ཙང་དེ་ནས་བཟུང་ནས་ནི་ལྷ་མོ་སྒྲོལ་མ་ད་གར་སོང་ཆ་མེད་འདྲ་བོ་ཅིག་དེ་འདྲས་ཅིག་ལྷག་ཡོད་པའི་གི་གནས་ཚུལ་ཅིག་དེ་འདྲས་ཅིག་རེད་ཤག་རྒྱ་ནག་གཞུང་གི་བདེ་སྲུང་མི་སྣས་ལྷ་མོ་སྒྲོལ་མ་ལགས་ཀྱི་སྤུན་མཆེད་དང་རོགས་པ་ཚོ་ལ་གལ་ཏེ་ལྷ་མོ་སྒྲོལ་མ་ལགས་ཀྱི་སྐོར་གནས་ཚུལ་ཕྱིར་བསྒྲགས་བྱས་པ་ཡིན་ན། ཁོང་ཚོ་ཡང་ཉེན་ཁ་ཡོད་པའི་འཇིགས་སྐུལ་ཉེན་བརྡ་བཏང་ཤག་གཞི་རྩའི་ལྷ་མོ་སྒྲོལ་མ་ལགས་བཙན་ཁྲིད་བྱེད་དགོས་པའི་རྒྱུ་མཚན་ནི་ཕྱི་ལོ་2013་ལོར་ཁོང་གི་སྤུན་མཆེད་ནི་དགེ་འདུན་པ་སངས་རྒྱས་རྒྱ་མཚོ་ལགས་ཞུ་བ་ཁོང་གིས་ད་འབོ་ར་ཡུལ་ཚོའི་ཁྲོམ་གཞུང་དུ་བོད་ལ་རང་དབང་དགོས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕེབས་སུ་བཅུག་དགོས་ཞེས་བྱས་ཞི་བའི་སྐད་འབོད་གནང་བར་འཛིན་བཟུང་བཙོན་འཇུག་བྱེད་པའི་སྐབས་ལ་ལྷ་མོ་སྒྲོལ་མ་ལགས་ཀྱིས་སངས་རྒྱས་རྒྱ་མཚོ་ལགས་སུ་བཙོན་ཁང་ནང་ལ་ཞལ་ལག་ཕུལ་བར་ཕེབས་པ་ནས་བཟུང་རྒྱ་ནག་གཞུང་གིས་ལྷ་མོ་སྒྲོལ་མ་ལགས་ཀྱི་ཐོག་ལ་དམ་དྲག་བྱེད་འགོ་བཙུགས་ནས་ད་ཅིག་ཆབ་སྲིད་ཀྱི་དོགས་གཞིའི་འོག་ཁོང་གིས་ཨ་ནི་ཅིག་འགྲོ་འདོད་རང་དབང་མེད་པ་བཟོས་རྗེས་བླ་བྲང་བཀྲ་ཤིས་འཁྱིལ་ལྟ་བུ་ལ་ད་གཉེན་འཕྲད་སུ་ཕྱིན་པའི་སྐབས་སུ་ཡིན་ནའི་ལས་ད་ཅིག་འབྲེལ་ཡོད་ས་གནས་རྒྱ་ནག་གཞུང་གི་ལས་ཁུངས་ནས་དམིགས་བསལ་ཆོག་མཆན་ཞུ་དགོས་ཡོད་པ་རེད་ཤག་ལྷ་མོ་སྒྲོལ་མ་ལགས་ཀྱི་ཅིག་འགྲོ་སྐྱོད་ཀྱི་རང་དབང་ཐོག་ལ་ད་རྒྱ་ནག་གཞུང་གིས་དམ་དྲག་བྱེད་པའི་འོག་ས་གནས་གཞན་དུ་གནས་མཇལ་དུ་འགྲོ་སྐབས་ཨ་ནི་ཆོག་མཆན་ཞུ་དགོས་ཡོད་པ་མ་ཟད། ལྷག་པར་དུ་ད་གསུམ་བཅུའི་དུས་དྲན་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སོགས་ཀྱི་སྐབས་ལ་ལྷ་མོ་སྒྲོལ་མ་ལགས་ནང་ནས་ཕྱི་ལོགས་ལ་ཐོན་རྗེས་ཡར་མར་འགྲོ་བའི་སྐབས་སུ་རྒྱ་ནག་བདེ་སྲུང་མི་སྣས་ཁོང་ལ་དྲི་རྩད་ནན་པོ་བྱེད་ཀྱི་ཡོད་རེད། སྤྱིར་བཏང་ལྷ་མོ་སྒྲོལ་མ་ལགས་ད་ཆབ་སྲིད་དང་སློབ་སྦྱོང་སོགས་ཀྱི་གོ་རྟོགས་གང་ཡང་མེད་པའི་བུད་མེད་དཀྱུས་མ་ཞིག་རེད་ཤག་ལགས་ལགས་སོ། ད་དེ་ནས་བདུན་ཕྲག་འདི་ནས་བོད་ནས་ཐོན་པའི་གནས་ཚུལ་ཞིག་ནང་ལ་བོད་ནང་ལོ་ངོ་3000་ཙམ་གྱི་བང་སོ་ཞིག་ས་འོག་ནས་རྙེད་སོན་བྱུང་བའི་གནས་ཚུལ་ཐོག་བསྟན་ནོ་ལ། ལགས། ད་དེའི་གནས་ཚུལ་ཐོན་ཁུངས་དེ་རྒྱ་ནག་གི་ཤིན་ཧྭ་གསར་འགྱུར་ཁང་ནང་གནས་ཚུལ་ཐོན་ཡོད་པ་དང་། དེ་ཡང་སྔར་བོད་རྒྱལ་རབས་ཐོར་བུའི་སྐབས་ཀྱི་རིག་གཞུང་དང་འབྲེལ་བ་ཡོད་པའི་བོད་ཆབ་མདོའི་ཨ་ཁྱོ་ཞེས་པའི་གྲོང་སྡེ་ཞིག་ཏུ་ས་འོག་ནས་ལོ་ངོ་1200་ཙམ་སོང་བའི་རྡོ་བརྐོས་ཀྱི་སངས་རྒྱས་ཀྱི་སྐུ་ཞིག་རྙེད་སོན་བྱུང་ཡོད་པའི་སྐོར། དེ་གའི་བསྟན་རྙིང་རིག་གནས་སྲུང་སྐྱོབ་ཁང་དང་ཉམས་ཞིབ་ཚན་པས་འགྲེལ་བརྗོད་གནང་པའི་གནས་ཚུལ་ཞིག་ཐོན་ཡོད་པ་རེད། དེ་ཡང་ད་རེས་ཅིག་དེའི་ཁུལ་ཡ་རྡོ་གཤག་གི་ལས་མི་ཚོས་ས་འོག་ཏུ་ས་མེ་འབར་གས་བྱེད་པའི་སྐབས་ལ་ས་འོག་ནས་རིང་ཚད་མི་ཊར་10་ཙམ་ཡོད་པའི་རྡོ་བརྐོས་ཀྱི་སངས་རྒྱས་སྐུ་དེ་རྙེད་སོན་བྱུང་ཡོད་པ་ཞིག་ཡིན་པ་དང་། མཁས་པ་ཚོས་གསུང་ཡག་བྱས་པ་ཡིན་ན། རྡོ་བརྐོས་ལག་རྩལ་གྱི་རིག་གནས་དེ་ཚོ་ཕལ་ཆེར་དུས་རབས་9་པའི་ནང་གི་རྡོ་བརྐོས་ཀྱི་རིགས་ཤིག་ཡིན་པའི་ཡིད་ཆེས་གནང་གི་ཡོད་པ་རེད། ཡང་ཉེ་སྔོན་བོད་ཀྱི་རིག་གནས་ཤུལ་ལྷག་སྲུང་སྐྱོབ་ཉམས་ཞིབ་ཁང་གི་གནའ་དངོས་དཔྱད་ཞིབ་པ་ཤང་ཀ་དབང་འདུས་ལགས་ཀྱིས་བོད་ཀྱི་ལྷོ་ནུབ་མངའ་རིས་རྩྭ་མདའ་རྫོང་གི་གནའ་བོའི་བང་སོ་ཁག་དགུ་ཙམ་རྙེད་སོན་བྱུང་ཡོད་པའི་སྐོར་དང་། བོད་ཀྱི་གནའ་དངོས་ཤུལ་རྫས་ཞིབ་འཇུག་མཁན་དང་རྒྱ་ནག་ཧྲན་ཤིན་ཞིང་ཆེན་གྱི་གནའ་དངོས་ཤུལ་ལྷག་ཉམས་ཞིབ་ཚན་པ་དང་མཉམ་དུ་ལས་ཀ་བྱས་ནས་སྤྱི་ལོ་2017་ལོའི་སྤྱི་ཟླ་7་པ་ནས་8་པའི་བར་གླང་ཆེན་ཁ་འབབ་གཙང་ཆུའི་རྒྱུད་ཀྱི་གསང་མདའ་རི་གཞུང་ནས་གནའ་དངོས་ཤུལ་རྫས་བསྔོགས་ནས་གནའ་དངོས་བང་སོ་དེ་དག་བཙལ་རྙེད་ཐུབ་པའི་སྐོར་དང་། དེ་བཞིན་བང་སོ་དེ་དག་ཁག་གཉིས་སུ་དབྱེ་ཡོད་པ་དང་། བང་སོ་ཁག་དང་པོ་དེར་ལོ་3000་ཙམ་སོང་བའི་ལོ་རྒྱུས་ཡོད་པའི་སྐོར་དང་། ཁག་གཉིས་པ་དེ་ཚོར་ལོ་ངོ་2100་ནས་2300་ཙམ་གྱི་ལོ་རྒྱུས་ཡོད་པའི་སྐོར་ཤང་ཀ་དབང་འདུས་ལགས་ཀྱིས་འགྲེལ་བརྗོད་གནང་ཤག་བང་སོ་དང་པོ་དེ་རྡོ་སྒོར་མོ་ཞིག་བསྒྲིགས་ནས་དེའི་ནང་ལ་བཅུག་ཡོད་པའི་སྐོར་དང་། བང་སོ་གཉིས་པ་དེ་ས་དོང་ནང་ལ་སྦས་ཡོད་ཅིང་། བང་སོའི་ནང་མིའི་རུས་པ་དང་དངོས་ཆས་དྲིལ་བུ་ལ་སོགས་པ་ཡོད་པའི་སྐོར་འགྲེལ་བརྗོད་གནང་བ་དང་། བོད་ཀྱི་བང་སོ་ནི་གནའ་བོའི་ཤུལ་ལྷག་ཡིན་པ་མ་ཟད། བང་སོའི་ནང་ལ་ཡོད་པའི་དྲིལ་བུ་དང་ཚིགས་ཀོ་སོགས་ཡང་གནའ་ཤུལ་ཧ་ཅང་རྙིང་པ་ཡིན་པའི་གནས་ཚུལ་ཡང་འགྲེལ་བརྗོད་བྱས་ཡོད་པ་རེད། ལགས། གནས་ཚུལ་མུ་མཐུད་ཞུ་རྒྱུར། ཟླ་བ་འདིའི་ཚེས་7་ཉིན་པོར་ཅུ་གལ་གྱི་གྲོང་ཁྱེར་རི་ཡོ་མ་ཡོ་ན་རྒྱལ་སྤྱིའི་ལུས་རྩལ་འགྲན་ཚོགས་ཀྱིས་གོ་སྒྲིག་བྱས་པའི་རིང་ཚད་ཀི་ལོ་མི་ཊར་20འི་བུད་མེད་ཀྱི་འདུར་རྒྱུག་འགྲན་བསྡུར་ནང་བོད་ནས་ཡིན་པའི་བུད་མེད་ལུས་རྩལ་འགྲན་རྩོད་པ་ཆོས་དབྱིངས་སྐྱིད་ལགས་སུ་གསེར་གྱི་རྟགས་མའི་བྱ་དགའ་ཐོབ་འདུག་ཆོས་དབྱིངས་སྐྱིད་ལགས་སུ་དེ་སྔོན་2012་ལོའི་ཨོ་ལིམ་པིག་རྩེད་འགྲན་གྱི་འདུར་རྒྱུག་འགྲན་རྩོད་ནང་ལི་ཡི་རྟགས་མ་ཐོབ་ཡོད་པ་དང་། 2016་ལོར་བྷ་ར་ཛིལ་རྩེད་འགྲན་ཚོགས་ཐེངས་སྟེང་ཀི་ལོ་མི་ཊར་20་ཅན་གྱི་བུད་མེད་ཀྱི་འདུར་རྒྱུག་འགྲན་བསྡུར་ཁྲོད་ཨང་ལྔ་པ་ཐོབ་ཡོད་པ་རེད། ཆོས་དབྱིངས་སྐྱིད་ལགས་ཀྱིས་ད་རེས་པོར་ཅུ་གལ་ནང་གོ་སྒྲིག་བྱས་པའི་རྒྱལ་སྤྱིའི་འདུར་རྒྱུག་འགྲན་བསྡུར་དེ་ནང་ཁོ་མོར་གྲུབ་འབྲས་བཟང་པོ་ཐོབ་རྒྱུའི་འབད་བརྩོན་བྱས་པ་བཞིན་ད་རེས་གསེར་གྱི་རྟགས་མ་ཐོབ་པར་དགའ་ཚོར་ཆེན་པོ་བྱུང་བ་དང་། ད་ལོ་སྤྱི་ཟླ་5་པའི་ནང་རྒྱ་ནག་གི་ཐའེ་ཙང་ས་གནས་ནང་འཚོགས་རྒྱུའི་འདུར་རྒྱུག་འགྲན་བསྡུར་ནང་བྱ་དགའ་ཨང་དང་པོ་ཐོབ་རྒྱུའི་འབད་བརྩོན་བྱེད་ཀྱི་ཡིན་པའི་སྐོར་གསུངས་འདུག་བོད་རིགས་བུ་མོ་ཆོས་དབྱིངས་སྐྱིད་ལགས་ནི་1990་སྤྱི་ཟླ་11་པའི་ཚེས་11་ཉིན་ཨ་མདོ་མཚོ་སྔོན་མཚོ་བྱང་ཁུལ་མདའ་བཞི་རྫོང་སྦ་སྐྱོགས་སྡེ་བ་རུ་འཁྲུངས་ཤིང་། ཁོང་ནི་རྒྱལ་སྤྱིའི་ཨོ་ལིམ་པིག་འགྲན་རྩོད་ནང་ཞུགས་མཁན་བོད་རིགས་བུ་མོ་ཐོག་མ་དེ་ཆགས་ཡོད་པ་རེད། ད་དེ་ནས་གནས་ཚུལ་མུ་མཐུད་ངོ་སྤྲོད་ཞུ་རྒྱུའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་སྔོན་མགུལ་ཆམ་བསྐྱོན་པའི་རྐྱེན་ལྡི་ལི་སྨན་ཁང་ནང་སྐུ་གཟུགས་བརྟག་དཔྱད་གནང་བའི་རྗེས་ད་ཆ་དྲག་སྐྱེད་སེམས་ཁྲལ་བྱུང་བའི་སྐོར་གནས་ཚུལ་དུ་བསྟན་གནང་ལ། ལགས། ད་བོད་ཀྱི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཉིན་ཤས་སྔོན་ལ་ཡང་མགུལ་ཆམ་ཕྲན་བུ་བཞེས་པར་བརྟེན། རྒྱ་གར་རྒྱལ་ས་ལྡི་ལིར་ཡང་སྐུའི་འཕྲོད་བཞེས་བརྟག་དཔྱད་ལེགས་གྲུབ་ཟིན་པའི་རྗེས་སུ། མགོན་པོ་གང་ཉིད་ཀྱི་སྐུ་ཁམས་ སེལ་སྟངས་ཡིན་པའི་སྐོར་ལ་སྐུའི་བླ་སྨན་པ་མཆོག་གིས་གསུངས་ཡོད་པའི་གནས་ཚུལ་དང་། ད་ད་ཆ་གོང་ས་མཆོག་གི་ལྷན་དུ་ཨ་ནི་རྒྱལ་ས་ལྡི་ལིར་ཆེད་བཅར་ཞུས་པའི་ཕྱི་ལུགས་ཀྱི་ཨ་ནི་བླ་སྨན་པ་སན་དུ་དང་ཚེ་བརྟན་རྡོ་རྗེ་ལགས་ལ་ཡང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་བརྟག་དཔྱད་ཞུས་པའི་གྲུབ་འབྲས་ཇི་བྱུང་སྐོར་ལ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གིས་བཅར་འདྲི་ཞུས་པའི་སྐབས་ལ་ཁོང་གིས་བཀའ་གནང་ཡག་ལ་ཨ་ནི་ཉེ་ཆར་གོང་ས་སྐྱབས་མགོན་ཆེན་པོ་མཆོག་མགུལ་ཆམ་བཞེས་པའི་རྐྱེན་གྱིས་ལྡི་ལིར་ཆིབས་བསྒྱུར་བསྐྱངས་ནས་མགུལ་ཆམ་གྱི་ཆེད་ལས་སྨན་པ་དང་བསྟེན་གཏུགས་གནང་བའི་རྗེས་ལ་གསོལ་སྨན་སོགས་འབུལ་བཞེས་ལེགས་གྲུབ་བྱུང་སྟབས་ད་ཆ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གང་ཉིད་སྐུ་གཟུགས་གསལ་ཐང་ངང་བཞུགས་སྒར་ལ་ཚུར་ཕྱིར་ཆིབས་བསྒྱུར་བསྐྱངས་གནང་ཡོད་པའི་སྐོར་དེ་འདྲའི་འགྲེལ་བརྗོད་གནང་ཤག་དེ་བཞིན་བླ་སྨན་པ་སན་དུ་ཚང་ཚེ་བརྟན་རྡོ་རྗེ་ལགས་ཀྱིས་མུ་མཐུད་གསུང་ཡག་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོའི་བབ་ཀྱི་ཆ་ནས་སྔར་དང་མི་འདྲ་བའི་སྐུ་ཐང་ཆད་པའི་གནད་དོན་ལས་དེ་མིན་གྱི་སྐུའི་འཕྲོད་བཞེས་ཀྱི་གནས་སྟངས་ཡག་པོ་ཡོད་པའི་སྐོར་མུ་མཐུད་དེ་གསུང་ཡག་ལ། ད་སྤྱི་ཡོངས་ཀྱི་སྐུ་ཁམས་ཐོག་ནས་ད་སྐུ་མདུན་ཡག་པོ་ཞེ་དྲག་རེད་ཞུ་དགོས་རེད། སྔོན་མ་ཅིག་གི་གྲང་བའི་སྙུང་གཞི་དེ་འདྲའི་ཏོག་ཙམ་ཡོད་འདི་ཚོ་ཡང་དེང་སང་དཔེ་ཡར་རྒྱས་ཕྱིན་ཤག་དེ་ཡིན་དུས་ཀ་འདི་ཚོའི་ཐོག་ནས་ད་སྐུ་ངལ་སྐྱེལ་མི་འདུག་ད་གཙོ་ཆེ་ཤོས་དེ་དགུང་ལོ་ཡར་ཕེབས་པའི་བབ་ཀྱི་ཨ་ནི་མཛད་འཆར་མང་དྲགས་འགྲོ་རོགས་བྱས་དེ་ཨ་ནི་སྐུ་ཐང་ཉལ་སྐུ་ངལ་ཞིག་འདུག་དེ་ད་གཙོ་ཆེ་ཤོས་དེ་འདྲ་རེད་ཤག་དེ་ད་ག་ཚོད་ཅིག་མར་བཅག་ཡ་ཐབས་ཤེས་དེ་ཡིག་ཚང་ངོས་ནས་ཐབས་ཤེས་གནང་ཡོད། གཙོ་བོ་དེ་སྐུ་མདུན་གྱིས་ཡར་མར་ཏོག་ཙམ་ཅིག་ད་བཅག་ཉལ་ད་ད་ག་ནང་བཞིན་ཡང་ཅིག་ཡར་གདན་འདྲེན་ཞུ་ཡ་དེ་འདྲ་མང་དག་རེ་བྱས་བྱས་ཨ་ནི་ཡང་ཏན་ཏན་ཏོག་ཙམ་ཅིག་མར་གང་ཐུབ་ཐུབ་ཅིག་མར་བཅག་གནང་ཡ་དེ་སྐུ་མདུན་སྐུ་ཁམས་སྤྱི་ཡོངས་དང་སྐུ་ཐང་མ་ཉལ་ཡ་ལ་གལ་ཆེན་པོ་ཞིག་ཆགས་བསྡད་ཤག་ད་ག་ནང་བཞིན་རྒྱལ་བའི་སྐུའི་བླ་སྨན་པ་སན་དུ་ཚང་ཚེ་བརྟན་རྡོ་རྗེ་ལགས་ཀྱིས་འགྲེལ་བརྗོད་གནང་བ་ལྟར་ད་ད་ཆ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཟུགས་དེ་ཚོ་ཨ་ནི་ཞེ་དྲག་དྭངས་སྐྱེད་ཡག་པོ་བཞེས་ཡོད་པས་ཨ་ནི་ད་ཕྱི་ནང་བོད་མི་ཚང་མ་ལོག་གིས་ཐུགས་ཁྲལ་གནང་དགོས་ཡ་མི་འདུག་ཟེར་བྱས་གསུངས་ཡོད་པའི་གནས་ཚུལ་དེ་འདྲ་ཐོན་ཤག་ལ། ལགས། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བདུན་ཕྲག་འདིའི་ནང་གོང་ས་མཆོག་གི་ཕོ་བྲང་དུ་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་གྱི་མི་སྣ་ཁག་ཅིག་དང་དེ་བཞིན་ཌེན་མག་ནས་ཕེབས་པའི་སློབ་ཕྲུག་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་འདུག་དབྱངས་སྒྲོན་ལགས། ལགས། དོན་རྣམ་རྒྱལ་ལགས། འདི་ཁ་སང་སྤྱི་ཟླ་4་པའི་ཚེས་10་ཉིན་ལ་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་དང་ཧི་མ་ལ་ཡའི་མི་རིགས་སོགས་ལ་མཇལ་ཁ་བཀའ་དྲིན་སྩལ་གནང་བའི་སྐབས། ནང་ཆོས་ལ་དད་པ་ཙམ་མ་ཡིན་པར་ད་གཙོ་བོ་ནང་ཆོས་སློབ་སྦྱོང་གནང་དགོས་ཡ་དེ་གལ་འགངས་ཆེན་པོ་ཡིན་པའི་སྐོར་བཀའ་སྩལ་གནང་འདུག་ཐོག་མར་གོང་ས་མཆོག་གིས་བཀའ་སྩལ་གནང་བ་འདི་གཅིག་གསན་རོགས་གནང་། གདན་ས་གསུམ་གྱིས་མཚོན་པའི་གཅིག་གི་རིས་སུ་མ་ཆད་པའི་བཤད་གྲྭ་གལ་ཆེ་དེ་ཚོ་གྲས་ཀྱིས་ད་གཞུང་ཆེན་ལྟ་གི་ཡོད་རེད་པ། སྤྱི་ཡོངས་ཀྱི་ང་ཚོ་བོད་པ་ཚོ་གཅིག་གཞུང་ཆེན་ལྟ་ཡ་དེ་ཞེ་དྲག་རང་མི་འདུག་པ། ཤེས་སོང་བ། ད་ངས་དེ། ད་དེ་ཕྱོགས་གཅིག་ནས་དགེ་འདུན་པ་ཚང་མ་ལོག་མཚན་ཉིད་ལྟ་དགོས་རེད། གཉིས་ནས་བཙུན་མའི་དགོན་པ་ཚོས་མཚན་ཉིད་ལྟ་དགོས་རེད། ངས་དེ་བཤད་བསྡད་ཀྱི་ཡོད། ཤེས་སོང་བ། བྱས་ཨ་ནི་ང་རང་ཚོ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ང་རང་ཚང་མ་ལོག་ད་སྐྱབས་སུ་མཆི་ཟེར། སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་དགེ་འདུན་ལ་སྐྱབས་སུ་ཟེར་དེ་ཙམ་མ་ཡིན་པ། སངས་རྒྱས་ཟེར་དེ་ག་འདྲ་ཞིག་རེད། སངས་རྒྱས་ཟེར་སངས་ཟེར། གོ་བ་ག་རེ། རྒྱས་ཟེར་གོ་བ་ག་རེ། ཆོས་ཟེར་དེ། ཆོས་ཟེར་ང་ཚོ་ལེགས་སྦྱར་དྷརྨ་ཟེར་གྱི་འདུག་བ། ད་ང་རང་ཚོས་ཆོས་ཟེར་བསྒྱུར་ཡ་དེ་དྷརྨ་ཟེར་ལབ་དུས་སེམས་ལ་འགྱུར་བ་གཏོང་མཁན་ཞིག་ཡོད་རེད། ཤེས་སོང་ང་། ང་རང་ཚོའི་བོད་སྐད་ནང་ལ་ཆོས་ཆོས་ཟེར་ཡ་དེ་སེམས་ལ་ག་ཟེར་དགོས་རེད། ད་དྷརྨ་ཟེར་ཡ་དེ་འཛིན་པའི་དོན་བྱས། ག་འདྲས་སེ་སྐྱོབ་དགོས་རེད། ག་འདྲས་སེ་འཛིན་དགོས་རེད་ཟེར་ལབ་ན་སེམས་ལ་འགྱུར་བ་བཏང་ནས་དེ་དང་ཨེ་ནི་སྡུག་བསྔལ་ལས་ཐར་བ་བྱེད་དགོས་རེད་ཟེར། ད་དེ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ཤིག་ཐུན་མོང་ཡིན་པ་རེད་འདུག་བ། ཟེར་སོང་། ད་དེ་འདྲ་ཡིན་དུས་སེམས་ལ་འགྱུར་བ་གཏོང་ཡག་ཤེས་དུས་ཙང་ནས་སྔོན་ལ་འགྱུར་བ་གཏོང་ཡག་གི་སེམས་ཟེར་དེ་ག་འདྲ་ཅིག་རེད། དེ་འགྱུར་བ་གཏོང་མཁན་དེ་ག་འདྲ་ཅིག་རེད། ད་དེ་ཚོ་རེ་ཡིན་གཅིག་མིན་གཅིག་སློབ་སྦྱོང་བྱ་བ་རེད། ཟེར་སོང་། སློབ་སྦྱོང་བྱེད། ཨེ་ནི་སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་ལབ་ཟེར་དོན་དག་དེ་ཡིད་དུ་བློ་ལ་ཤར་བ་བྱས་ནས་ལབ་ཀྱི་ཡིན་ན་ཨེ་ནི་དངོས་གནས་ཁོ་གྲོགས་རུ་ཅིག་རེད། དེ་ནང་བཞིན་ཡང་ཟླ་བ་འདིའི་ཟླ་འགོ་ཙམ་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་རྒྱལ་ཁབ་ཌེན་མག་ནས་ཕེབས་པའི་ཨ་ནི་སློབ་ཕྲུག་ཚོགས་པ་ཞིག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་ཡོད་པ་དང་། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སློབ་ཕྲུག་རྣམས་ལ་གང་འདྲ་བྱས་ནས་རང་ཉིད་ཤི་བའི་སྐབས་ལ་བློ་འགྱོད་མེད་པའི་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་ཐབས་གནང་དགོས་པའི་སྐོར་དང་། དེ་ནང་བཞིན་ཤི་བ་ནི་མི་ཚེའི་ཆ་ཤས་ཤིག་ཡིན་པའི་སྐོར་བཀའ་སློབ་སྩལ་གནང་འདུག་པས། ཐོག་མར་འདི་གཅིག་གསན་རོགས་གནང་། Illness, old age, part of our life. It comes. Now better to look death part of our life. Sooner or later it will come. དེ་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐབས་དེར་སློབ་མ་རྣམས་ལ་ཨ་ནི་ཤི་བ་དང་ན་བ་རྒས་པ་བཅས་ནི་ད་ཅིག་མི་ཚེའི་ཆ་ཤས་ཤིག་ཡིན་དུས། དེར་བརྟེན་ང་ཚོས་ཀྱང་ཨ་ནི་རང་ཉིད་ཀྱི་འཚོ་བའི་ནང་ལ་ཤི་དགོས་པའི་དངོས་ཡོད་གནས་ཚུལ་འདི་སྔ་ཙམ་ནས་དང་ལེན་བྱེད་ཐུབ་དགོས་པ་བཀའ་གནང་བཞག་ཡང་གོང་ས་མཆོག་གིས། If possible, help others. If not, at least restrain harming other. That's a meaningful life. Okay. Then at the end come, you will not have any regret. ཨ་ནི་འཚོ་བའི་སྐབས་དེ་ལ་ཨ་ནི་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་དགོས་པ་འདི་གལ་ཆེན་པོ་ཅིག་ཡིན་པ་དང་། དེ་ཡང་རབ་བྱུང་ན་གཞན་ལ་ཕན་ཐོགས་ཡོད་པའི་བྱ་བ་སྒྲུབ་དགོས་པ་དང་། མ་བྱུང་བ་ཡིན་ན་ཡང་ཨ་ནི་གཞན་ལ་གནོད་སྐྱེལ་ཉན་གྱི་མ་རེད། དེ་འདྲས་གནང་བ་ཡིན་ན་ཨ་ནི་སོ་སོ་རང་ཉིད་ཤི་བའི་སྐབས་སུ་འགྱོད་པ་ཡོང་གི་མ་རེད་ཅེས་འདུག་སེ་བཀའ་གནང་བཞག། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ཧི་མ་ཅལ་མངའ་སྡེའི་ནུའུ་པུར་ས་ཁུལ་དུ་སྤྱི་སྤྱོད་རླངས་འཁོར་གཡང་སར་ལྷུང་བའི་དོན་རྐྱེན་འོག་ཚེ་སྲོག་ཤོར་བ་རྣམས་ལ་ཐུགས་སྨོན་འཚམས་འདྲི་སྩལ་གནང་འདུག། དེ་ཡང་ཟླ་བ་འདིའི་ཚེས་9་ཉིན་ཧི་མ་ཅལ་མངའ་སྡེའི་ནུའུ་པུར་ས་གནས་ཉེ་འཁྲིས་སུ་སློབ་གྲྭའི་སྤྱི་སྤྱོད་རླངས་འཁོར་ཞིག་གཡང་སར་ལྷུང་བའི་དོན་རྐྱེན་འོག་ད་བར་ཕྲུ་གུ་དང་དགེ་རྒན་ལས་བྱེད་བཅས་པ་མི་གྲངས་30་ཙམ་གྱི་ཚེ་སྲོག་ཤོར་བ་དང་ཁག་ཅིག་རྨས་སྐྱོན་ཚབས་ཆེ་ཕོག་སྟེ་སྨན་ཁང་ནས་སྐྱེལ་དགོས་བྱུང་ཡོད་པར། རྒྱ་གར་གྱི་སྲིད་བློན་དང་མངའ་སྡེའི་སྤྱི་ཁྱབ་བློན་ཆེན་རྣམ་གཉིས་ཀྱིས་གཙོས་པའི་དཔོན་རིགས་ཚོས་ཐུགས་གསོའི་འཚམས་འདྲི་གནང་བ་དང་ཤུལ་ལུས་ནང་མི་ཚོར་འབུམ་5འི་གུན་གསབ་སྤྲོད་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ལྷག་པར་དུ་ཚེས་10་སྟེ་རེས་གཟའ་མིག་དམར་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཁྱབ་བློན་ཆེན་མཆོག་གི་མཚན་ཐོག་ཐུགས་གསོའི་འཚམས་འདྲི་ཞིག་གནང་ཡོད་པ་དང་། དེའི་ནང་ནུའུ་པུར་ས་ཁུལ་སྤྱི་སྤྱོད་རླངས་འཁོར་གཡང་སར་ལྷུང་བའི་དོན་རྐྱེན་འོག་ཕྲུ་གུ་མང་པོའི་ཚེ་སྲོག་ཤོར་བའི་གནས་ཚུལ་གསན་ཐོས་བྱུང་བར་ཧ་ཅང་ཐུགས་ཕམ་བྱུང་། ཕྲུ་གུ་དེ་དག་ནི་རྒྱལ་ཁབ་ཀྱི་མ་འོངས་པའི་སོན་རྩ་ཡིན་པ་དང་ནང་མིའི་གཅེས་ཕྲུག་ཡིན་པར་སོང་། ཕྲུ་གུ་འདས་པོ་ཚོའི་ནང་མིར་ཐུགས་གསོ་དང་ཐུགས་སྨོན་གནང་གི་ཡིན། ལྷག་པར་དུ་ཧི་མ་ཅལ་མངའ་སྡེ་དེ་བཞིན་ལོ་ངོ་58་ཙམ་རིང་ངོས་ཀྱི་སྡོད་ཁྱིམ་ཡིན་པ་བཅས་ལ་བརྟེན། སྙིང་ཉེ་པོའི་ཚོར་སྣང་ཡོང་གི་འདུག་ཅེས་གསུངས་ཏེ། སྤྱི་ཁྱབ་བློན་ཆེན་མཆོག་གིས་རོགས་དངུལ་ཐེབས་རྩའི་ནང་༸གོང་ས་ཏཱ་ལའི་བླ་མ་མཆོག་གི་དགེ་རྩ་ནས་ཞལ་འདེབས་རྒྱ་མི་ཆུང་བ་ཞིག་འབུལ་རྒྱུ་ཡིན་ཞེས་བཀའ་གནང་འདུག། སྤྱི་སྤྱོད་རླངས་འཁོར་གཡང་ལ་ལྷུང་བ་དེའི་ནང་ཕྲུ་གུ་ལོ་ན་10་ནས་12་བར་གྱི་བྱིས་པ་ཤ་སྟག་ཡིན་འདུག་ལ། ཁོང་ཚོ་སློབ་གྲྭ་ནས་ནང་ཁྱིམ་དུ་ལོག་འགྲོ་བའི་སྐབས་བྱུང་ཡོད་པ་རེད། ད་དེ་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་འབྲེལ་བའི་གནས་ཚུལ་ཞུ་རྒྱུའི་ནང་ལ། སྲིད་སྐྱོང་མཆོག་ཉེ་ཆར་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཁུལ་དུ་ཉིན་གྲངས་གསུམ་རིང་མཛད་འཆར་བསྐྱངས་གནང་ཡོད་རེད། བསྟན་ནོར་ལགས། སྲིད་སྐྱོང་མཆོག་དེའི་ཕེབས་བསུའི་རིང་ལ་ཆེས་མཐོའི་མི་སྣ་མཇལ་འཕྲད་དང་དེའི་རིགས་གནས་ཚུལ་ག་རེ་ག་རེ་ཡོད་པ་ན། ལགས། ད་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་ལ་ཡ་ད་ཁ་སང་ཚེས་པ་10འི་ཉིན་ཀ་མཛད་འཆར་དང་པོ་དེ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་རྒྱ་ནག་གི་ལས་དོན་ཚོགས་ཆུང་གི་ཚོགས་མི་ཡིན་པ་སྐུ་ཞབས་སི་ཊིབ་ཌེ་ནི་སི་ལགས་དང་འདུག་མཇལ་འཕྲད་གནང་ཤག། སྐབས་དེར་སྐུ་ཞབས་ཌེ་ནི་སི་ལགས་ཀྱིས་ཉེ་ཆར་ཁོ་རང་བོད་ལ་ཕེབས་པའི་མྱོང་ཚོར་རྣམས་འགྲེལ་བརྗོད་གནང་པའི་ཐོག་ཁོང་གིས་ད་ཅིག་རྒྱ་ནག་གི་དཔོན་རིགས་ཚོ་ཡ་བོད་མིའི་ཆོས་དད་ཀྱི་ཐོག་ལ་ཡ་དམ་དྲག་བྱས་པ་སོགས་གནད་དོན་མང་པོ་ཞིག་གི་ཐོག་ལ་ཡ་གླེང་སློང་གནང་ཡོད་པ་དེ་འདྲ་གསུངས་ཤག། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་ད་ལྟའི་བོད་ནང་གི་གནས་སྟངས་སྤྱི་དང་ལྷག་པར་དུ་བླ་རུང་སྒར་དང་ཡ་ཆེན་སྒར་སོགས་ཆོས་སྒར་ཁག་གཏོར་བཤིག་གཏོང་བཞིན་པ་དང་། རྒྱ་ནག་གཞུང་གི་གདུག་རྩུབ་ལ་ཡ་མ་བཟོད་པར་བོད་མི་མང་པོས་རང་ལུས་མེར་སྲེག་བཏང་པའི་གནད་དོན་དེ་ཚོ་ཕར་འགྲེལ་བརྗོད་གནང་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་བཞིན་ཡོད་པའི་མཛད་བྱུས་ཀྱི་སྐོར་ལ་ཡང་རྒྱ་ནག་གི་དཔོན་རིགས་དང་ཐུག་འཕྲད་ག་དུས་བྱུང་ནས་འགྲེལ་བརྗོད་གནང་རོགས་གནང་ཟེར་བྱས་འབོད་སྐུལ་ཞུས་གནང་ཤག། ད་ག་ནང་བཞིན་གཅིག་གི་སྲིད་སྐྱོང་མཆོག་གིས་རྒྱལ་སྤྱིའི་སྤྱི་མཐུན་གྱི་བསྟི་གནས་ཁང་གི་འགན་འཛིན་ཡིན་པ་ཌེ་ནི་ཨེལ་ཕེ་ནིང་ལགས་དང་ཁོང་གི་ཕྱག་རོགས་མཐོ་གྲས་རྣམས་དང་མཇལ་འཕྲད་གནང་ཡོད་པ་དང་། བསྟི་གནས་ཁང་འདི་ནི་ད་རྒྱལ་སྤྱིའི་རྒྱལ་ཁབ་མང་པོའི་ནང་ལོགས་ལ་ཡ་དམངས་གཙོ་གོང་འཕེལ་གཏོང་ཐབས་གནང་མཁན་ཞིག་ཡིན་པ་དང་། སྲིད་སྐྱོང་མཆོག་དང་ལྷན་དུ་རྒྱལ་སྤྱིའི་ནང་ལོགས་ད་རྒྱ་ནག་གི་ཤུགས་རྐྱེན་ཆེ་རུ་འགྲོ་བཞིན་པའི་གནད་དོན་དང་དམངས་གཙོ་དར་རྒྱས་བཏང་ཡ་སོགས་སྐོར་ལ་ཡ་བགྲོ་གླེང་གནང་ཡོད་པ་རེད། ད་ག་ནང་བཞིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ད་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་དྲིལ་ཚོགས་ཆུང་གི་ཚོགས་གཙོ་དང་མཇལ་འཕྲད་གནང་ཡོད་པ་དང་། ཝ་ཤིང་ཏོན་དུ་བཅའ་བཞུགས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཁང་གིས་ངོ་སྤྲོད་གནང་བར་གཞིགས་ན། ད་ཕྱི་ཟླ་4་པའི་ཚེས་11་གི་སྔ་དྲོ་ཡ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་རིའི་གྲོས་ཚོགས་གོང་མའི་ཕྱི་དྲིལ་ཚོགས་ཆུང་གི་ཚོགས་གཙོ་ཡིན་པ་བོབ་ཀོར་ཀར་དང་མཇལ་འཕྲད་གནང་ཡོད་པ་དང་མ་ཟད་པའི་ཨ་རིའི་ཕྱི་དྲིལ་ལྷན་ཁང་གི་སྐྱབས་བཅོལ་ལ་རོགས་རམ་གནང་མཁན་སྡེ་ཚན་འགན་འཛིན་དང་ད་ག་ནང་བཞིན་ཁོང་གི་ཕྱག་རོགས་དང་བཅས་པར་མཇལ་འཕྲད་གནང་ཡོད་པ་རེད། ཉིན་གུང་རྗེས་ལ་ཡ་ད་ཅིག་རྒྱལ་སའི་མངའ་ཁུལ་གྱི་སློབ་སྟོན་ཚོགས་ཆུང་ཞིག་གི་ས་ལ་ཡ་གསུང་བཤད་གནང་ཡོད་པ་དང་། ཐེངས་འདིར་ད་ཅིག་སྲིད་སྐྱོང་མཆོག་གིས་ཕྱི་དྲིལ་ཚོགས་ཆུང་གི་ཚོགས་གཙོ་ལྷན་དུ་མཇལ་འཕྲད་གནང་པའི་སྐབས་ལ་ཡ་གཙོ་བོ་ཉིན་ཤས་ཀྱི་རྗེས་ལ་ཡ་ཕྱི་དྲིལ་དྲུང་ཆེ་གསར་པ་བསྐོ་གཞག་དང་ད་ག་ནང་བཞིན་ཅིག་གི་འབྲེལ་བའི་ཕྱི་དྲིལ་ཚོགས་ཆུང་གི་དྲི་བ་དྲིས་ལན་སྐབས་སུ་ཅིག་གི་བོད་དོན་དམིགས་བསལ་གྱི་འབྲེལ་མཐུད་པ་བསྐོ་གཞག་དང་དེ་བཞིན་ཅིག་གི་2002་ལོའི་བོད་དོན་གྱི་ཁྲིམས་གཞི་ཞེས་པ་ལག་ལེན་བསྟར་ཕྱོགས་སོགས་ཀྱི་སྐོར་ལ་ཡང་བཀའ་མོལ་གནང་ཡོད་ཅེས་བྱས་ནས་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་གསུངས་ཀྱི་འདུག། དེ་ཡང་ཁོང་གིས་གསུང་ཡག་ལ། དེ་དུས་ཙམ་པ་དེའི་སྐབས་ལ་ཡང་ཁོ་རང་གི་ཐོག་ནས་ཡང་བོད་དོན་འབྲེལ་མཐུད་པ་བསྐོ་གཞག་གནང་ཡས་སྐོར་དང་། ད་ག་ནང་བཞིན་བོད་དོན་ཐོག་ལ་ཡང་2002་ལོ་ལ་ཡང་ཁྲིམས་ཀྱི་གཏན་འབེབས་གནང་ཡོད་རེད་བ། དེའི་གི་ནང་ལོགས་འབྲུ་དོན་དེ་ཚོ་ ཨ་ནི་ལག་ལེན་ངེས་པར་དུ་བསྟར་དགོས་ཀྱི་འདུག་འདི་བསྟར་ཡས་ཐོག་ལ་ཁོ་རང་གི་དགོངས་གཞི་ག་འདྲས་ཡོད་གསུང་ཡས་འདྲ་བོ་དང་། གཞན་ཡང་ད་ཅིག་སྲིད་སྐྱོང་མཆོག་གིས་ཨ་ནི་རྒྱ་ནག་ནས་རྒྱ་མི་མཁས་པ་དང་གསར་འགོད་པ་སློབ་ཕྲུག་དེ་བཞིན་ཅིག་མི་དཀྱུས་མ་བཅས་ལ་ཨ་ནི་ལས་སླ་པོའི་ངང་ནས་ཨ་རིའི་ནང་ལ་ཡོང་ཐུབ་ཀྱི་ཡོད་པ་ནང་བཞིན། ཨ་རིའི་ཕྱོགས་ཀྱི་མཁས་པ་དང་གསར་འགོད་པ་ད་ག་ནང་བཞིན་ཅིག་གིས་ཨ་མི་རི་ཀའི་མི་སེར་བོད་མི་ཚོ་ཡང་རྒྱ་མི་དང་གཅིག་མཚུངས་ཀྱི་བོད་ནང་ལ་ཡང་གཉེན་འཕྲད་སོགས་པར་བསྐྱོད་ཆོག་པའི་ཁྲིམས་གཞི་དེར་རྒྱབ་སྐྱོར་གནང་རོགས་གནང་ཟེར་བྱས་འབོད་སྐུལ་ཞུས་གནང་ཡོད་པ་དེ་འདྲས་ཀྱི་གནས་ཚུལ་འགྲེལ་བརྗོད་གནང་ཤག་ལགས། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཚེས་11་ཉིན་ཏེ་ཨ་རིའི་རྒྱལ་སའི་ཁུལ་དུ་ཕེབས་བཞུགས་རིང་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཐོག་ལ་དམིགས་བསལ་བཅར་འདྲི་དང་ལེན་གནང་ཡོད་རེད། དབྱངས་སྒྲོན་ལགས། འདིའི་ནང་ལ་ཡང་སྲིད་སྐྱོང་མཆོག་གིས་རྐང་བོད་དོན་དང་འབྲེལ་བའི་བཀའ་མོལ་ག་རེ་གནང་ཡོད་ན། ལགས་སོ། བསོད་ནམས་རྣམ་རྒྱལ་ལགས། འདི་ད་མ་འོངས་པའི་ལོ་3་4་འི་ནང་ལ་བོད་ལ་མིང་དོན་མཚུངས་པའི་རང་སྐྱོང་ཐོབ་པ་དང་། ཡང་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕེབས་ཐུབ་པ་ཡིན་ཚེ་བཟང་ཕྱོགས་རེད་ལ། དེ་ལྟར་མ་བྱུང་ཚེ་དེའི་རྗེས་སུ་ད་བོད་རྒྱ་གྲོས་མོལ་ཁག་པོ་རེད་བསམ་གྱི་འདུག་ཟེར་བྱས་སྲིད་སྐྱོང་མཆོག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་རེད། དེ་ད་ཁ་སང་ཕྱི་ཚེས་12་ཉིན་ལ་ཨ་ནི་འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཉེ་ཆར་ཁོང་གིས་བོད་རྒྱ་འབྲེལ་མོལ་སྐོར་ལ་མ་འོངས་པའི་ལོ་འགའ་ཤས་ནང་ལ་ད་བཟང་རྟགས་ངན་རྟགས་གཅོད་ངེས་རེད་གསུངས་པ་དེ། ཨ་ནི་བཟང་པོ་དང་ངན་པ་ག་རེ་ཡིན་མིན་སྐོར་དུ་བཅར་འདྲི་ཞུས་པར། ཨ་ནི་སྲིད་སྐྱོང་མཆོག་གིས་2010་ནས་ད་བར་ལ་ད་བོད་རྒྱ་ཞི་མོལ་གྱི་ལམ་བུ་འདི་ཨ་ནི་མཚམས་ཆད་པའི་གནས་སྟངས་ཤིག་ཆགས་ཡོད་པ་དང་། མ་འོངས་ཀྱི་ལོ་3་4་ནང་ཚུད་དུ་ཨ་ནི་ཅིག་དབུ་མའི་ལམ་གྱི་ཐོག་ནས་བོད་དོན་བདེན་མཐའ་སེལ་ཐབས་དང་། ཡང་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཞབས་སོར་འཁོད་ཐུབ་པ་བྱུང་ཚེ་བཟང་རྟགས་ཡིན་སྐོར་འདི་འདྲས་སུ་བཅས་འགྲེལ་བརྗོད་ཞིག་གནང་ཤག་གཅིག་བྱས་ནས་ཉེན་ཁ་ཅིག་རེད། གང་ཟེར་ན་རྒྱ་ནག་གི་ཆབ་སྲིད་ཀྱི་འགྲོ་སྟངས་ག་ཆགས་བསྡད་ཡོད་ཟེར་ན། ད་ལྟའི་ཆར་ད་གང་ཟག་གཅིག་ལ་ཐུག་བསྡད་ཡོད་རེད། སྲིད་འཛིན་ཞི་ཅིན་ཕིང་ལ། ད་དབང་ཆ་ཆ་ཚང་ཅིག་ཁོ་རང་རང་ཆགས་བསྡད་རེད། སྔོན་མ་ཡིན་པ་ཡིན་ན་ད་ང་ཚོ་ཕྱོགས་གཅིག་ནས་བཀའ་མོལ་གནང་གི་རེད་ཟེར་གྱི་འདུག་ཕྱོགས་གཅིག་ནས་དགག་པ་རྒྱག་གི་འདུག་ནང་ཁུལ་འཁྲུག་གི་འདུག་ཟེར་བྱས་ད་འགྲེལ་བཤད་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ཡོང་རྒྱུ་ལོ་3་4་ནང་ལ་གང་ཟེར་ན་2021་22་ལ་ཡང་འོས་བསྡུ། རྒྱ་ནག་གི་འགོ་ཁྲིད་ཀྱི་འོས་བསྡུ་གསར་པ་འགོ་བཙུགས་ཡོང་གི་ཡོད་རེད། དེ་ཡིན་དུས་ལོ་2021་ནང་ཚུད་ལ་ད་བོད་དོན་སྐོར་ནས་ཨ་ནི་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རག་ཡ། ཡང་མིན་ན་གོང་ས་མཆོག་བོད་ལ་ཕེབས་ཐུབ་ཡ། འདི་འདྲས་ཅིག་བྱུང་བ་ཡིན་ན་ད་ཁོ་བཟང་རྟགས་དེ་རེད་བསམ། ད་འདི་མ་བྱུང་བ་ཡིན་པ་ཡིན་ན། འདི་རྗེས་ལ་ཁག་པོ་འདྲ་མེད་ན་བསམ་བསམ་ཚོ་ཅིག་ང་རང་ཚོད་དཔག་འདུག་བྱེད་དགོས་རེད། ངས་ཁ་སང་གྲོས་ཚོགས་ལ་ཞུས་པ་ཡིན། ང་འདི་གཞུག་ལ་2021་22་རྗེས་ལ་རྒྱ་ནག་ནང་ལོགས་ལ་ཆབ་སྲིད་ཀྱི་འཁྲུག་ཆ་དོད་པོ་ཞེ་པོ་ཆགས་འགྲོ་གི་རེད་བསམ། ང་སྲིད་འཛིན་ལས་ཡུན་འདི་ད་རིང་རུ་འགྲོ་གི་ཡོད་པ་དང་། ཨ་ནི་ཡང་དཔལ་འབྱོར་ཐོག་ནས་ག་རེ་ཆགས་ཀྱི་ཡོད་མེད། ཨ་ནི་ཁྱིམ་མཚེས་རྒྱལ་ཁབ་མཉམ་དུ་དམག་འཁྲུག་དུ་མ་སོང་ནས་ཤོར་ཡག་གི་ཉེན་ཁ་དང་། གང་ཅིའི་ཐད་མིན་ནས་ངས་མང་པོ་འཁྲུག་ཆ་དོད་པོ་མཐོང་བསྡད་ཀྱི་འདུག་གོང་ས་མཆོག་གི་དགུང་ལོ་ད་དགུང་ལོ་80། 86། 87། 88་དེ་ཕེབས་འགྲོ་གི་རེད་བ། གང་ཅིའི་ཐད་ནས་ཡིན་པ་ཡིན་ན་ལོ་3་4་ནང་ལ་ད་ང་ཚོ་རེ་བ་བཟང་བཟང་བྱས་ཡོང་དུས་བར་ལ་ད་བོད་རྒྱ་འབྲེལ་མོལ་བྱུང་། ཨ་ནི་མིང་དོན་མཚུངས་པའི་རང་སྐྱོང་རག་ཡ། ཡང་ན་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་ཡ་ཟེར་ནས་བོད་ལ་ཕེབས་ཐུབ་ཡ། སྲིད་སྐྱོང་བློ་བཟང་སེང་གེ་མཆོག་དེ་རྒྱལ་ས་ཝ་ཤིང་ཏོན་ཁུལ་དུ་ཆིབས་བསྒྱུར་མ་གནང་གོང་ལ་ཚེས་9་ཉིན་མོ་སྟེ། ཨ་མི་རི་ཀའི་ཇོར་ཇི་ཡ་མངའ་སྡེའི་རྒྱལ་ས་ཨེཊ་ལན་ཊ་ན་རྟེན་གཞི་བྱས་པའི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་ནང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་ལམ་སྲོལ་དམངས་གཙོའི་ལམ་ལུགས་སུ་བསྒྱུར་སྟངས་ཀྱི་བརྗོད་གཞིའི་ཐོག་གསུང་བཤད་གནང་ཡོད་པ་རེད། ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་ཧེ་རོལ་བྷརན་དྲན་རྟེན་ཆེད་ལོ་ལྟར་སྐུ་མགྲོན་གདན་ཞུས་ཀྱིས་ཁྲིམས་དང་ཆོས་ལུགས་ཀྱི་བརྗོད་གཞིའི་ཐོག་གསུང་བཤད་གོ་སྒྲིག་གནང་སྲོལ་ཡོད་པ་བཞིན། 2018་ལོའི་གསུང་བཤད་གནང་བར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མགྲོན་འབོད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་ལམ་སྲོལ་དམངས་གཙོ་ཅན་དུ་བསྒྱུར་སྟངས་སྐོར་ངོ་སྤྲོད་གནང་བའི་གསུང་བཤད་ནང་། ལོ་རྒྱུས་ཕལ་ཆེ་བའི་ནང་དམངས་གཙོ་ཟེར་བ་ནི་མང་ཚོགས་ཡར་ལངས་ཀྱིས་འཐབ་རྩོད་བྱས་པ་བརྒྱུད་ནས་བྱུང་བ་ཆགས་ཀྱི་ཡོད་ཀྱང་། བོད་པའི་དམངས་གཙོ་དེ་འཐབ་རྩོད་ཀྱི་ལམ་ནས་མ་ཡིན་པར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མང་ཚོགས་ལ་གསོལ་རས་སྩལ་བའི་གནས་སྟངས་ཤིག་ཆགས་ཡོད་པ་དང་། ཡང་དམངས་གཙོ་ལག་བསྟར་བྱེད་པ་ལ་རང་གི་ས་ཁོངས་ཤིག་དགོས་ཀྱི་ཡོད་ཀྱང་། བཙན་བྱོལ་བོད་མི་རྣམས་འཛམ་གླིང་གི་རྒྱལ་ཁབ་མང་པོའི་ནང་ཁ་འཐོར་དུ་གནས་ཡོད་པ་དེ་ལྟར་ཡང་། ཚང་མས་དམངས་གཙོའི་ལམ་ལུགས་ཀྱི་རིན་ཐང་དང་ལམ་ལུགས་དེ་ལག་བསྟར་བྱེད་མཁན་གྱི་སྒྲིག་འཛུགས་ལ་བརྩི་བཀུར་ཞུ་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས། འཛམ་གླིང་ནང་སྐྱབས་བཅོལ་བ་ཆེས་མང་པོ་ཡོད་པའི་ཁོངས་ནས། བོད་མི་སྐྱབས་བཅོལ་བ་རྣམས་ཚགས་ཚུད་ཤོས་ལྟ་བུ་ཆགས་ཡོད་པ་དང་། ཡང་དམངས་གཙོའི་ལམ་ལུགས་ལ་བསམ་ཚུལ་འདྲ་མིན་དང་གཞུང་འཛིན་དང་ཕྱོགས་འགལ་ཚོགས་པ་དགོས་གལ་ཆེན་པོ་ཡིན་པ་བརྩི་གི་ཡོད་ཀྱང་། བཙན་བྱོལ་བོད་མི་རྣམས་རང་ཡུལ་དུ་ཕྱིར་ལོག་བྱེད་རྒྱུའི་འཐབ་རྩོད་བྱེད་ཀྱི་ཡོད་ཙང་། ཕན་ཚུན་འཆམ་མཐུན་གྱི་རྡོག་རྩ་གཅིག་སྒྲིལ་ཉར་ཚགས་བྱེད་དགོས་དེ་གལ་འགངས་ཆེན་པོ་ཡིན་པའི་སྐོར་གསུང་བཤད་གནང་འདུག། ཚེས་12་ཉིན་མོ་དེ་སྲིད་སྐྱོང་མཆོག་གིས་རྒྱལ་ས་ཝ་ཤིང་ཏོན་ཁུལ་དུ་མཛད་འཆར་མཐའ་མ་དེ་ཨ་རིའི་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནན་སི་པི་ལོ་སི་མཆོག་དང་མཇལ་འཕྲད་གནང་པའི་གནས་ཚུལ་ཐོག་བསྟན་ནོ་ལ། ལའོ། ད་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁ་སང་ཚེས་12་ཀྱི་ཉིན་ཀ་ད་ཨ་རིའི་གྲོས་ཚོགས་ཀྱི་དམངས་གཙོ་ཚོགས་པའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་དང་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇེམ་མེག་གྷ་ཝན་མཆོག་རྣམ་གཉིས་དང་མཇལ་འཕྲད་ཞུས་གནང་ཡོད་པ་དང་། དེའི་སྐབས་དུ་ཨ་ནི་ཨ་རི་གཞུང་གིས་བོད་དོན་གྱི་ཆེད་དུ་རོགས་དངུལ་ས་ཡ་3་འཕར་མ་གནང་བར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་དང་སྦྲགས། ཨ་མི་རི་ཀ་དང་རྒྱ་ནག་དབར་འདྲ་མཉམ་གྱི་ཐོག་ནས་གོ་སྐབས་བརྗེ་ལེན་གྱི་ཆ་རྐྱེན་དེ་དག་བོད་ནང་ཨ་ནི་ལག་བསྟར་གཅིག་མཚུངས་ཡོང་བའི་རེ་འདུན་བཏོན་གནང་ཡོད་ཅིང་། དེ་མཚུངས་ཀྱི་རྒྱལ་ཁབ་གཉིས་འདྲ་མཉམ་གྱི་ཐོག་ནས་གོ་སྐབས་བརྗེ་ལེན་བྱེད་པའི་སྐབས་ལ་ཨ་ནི་བོད་ཀྱི་དངོས་ཡོད་ཀྱི་གནས་སྟངས་ལ་ཡང་རྟོག་ཞིབ་བྱེད་རྒྱུའི་མཐུན་རྐྱེན་བསྐྲུན་དགོས་པ་མ་ཟད། ཨ་ནི་ཨ་རིའི་གྲོས་ཚོགས་གོང་མའི་གྲོས་ཆོད་ཀྱི་ཡིག་ཆ་ཨང་429་ནང་དོན་ལ་ཡང་ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ལ་རྒྱབ་སྐྱོར་ཞུ་ཕྱོགས་ཀྱི་ཆ་རྐྱེན་འདིའི་འོག་ནས་ཨ་ནི་བོད་དོན་གྱི་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་གནང་དགོས་པ་དེ་གསལ་པོ་འཁོད་ཡོད་པ་ལྟར། བོད་དོན་གྱི་དམིགས་བསལ་འབྲེལ་མཐུད་པ་འདི་མགྱོགས་མྱུར་བསྐོ་གཞག་ཡོང་བའི་རེ་སྐུལ་ཞུས་གནང་ཤག་དེ་དང་ཕྱོགས་མཚུངས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་འོག་མའི་ཕྱི་དྲིལ་ལས་དོན་ཚོགས་ཆུང་གི་འཐུས་མི་སྐུ་ཞབས་སི་ཊིབ་ཅཱ་བོར་དང་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་ལྕམ་སྐུ་ཨེ་ལི་ན་རོ་སི་ལེ་ཐི་ནན་མཆོག་རྣམ་གཉིས་དང་མཇལ་འཕྲད་གནང་སྟེ། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་རྣམ་པས་བོད་ཀྱི་རྩ་དོན་ཆེད་དུ་ཐུགས་ཁུར་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་སོགས་ཀྱི་གནས་ཚུལ་འཁོད་ཤག་ལགས་ལགས་སོ། རྣམ་རྒྱལ་ལགས། ད་ཕྱི་ལོ་2018་ལོའི་ཕྱི་ཟླ་4་པའི་ཚེས་10་ཉིན་ལ་ཨ་ནི་སྔ་འགྱུར་མཐོ་སློབ་གཞུང་སྲིད་ཨུ་རྒྱན་རྫོང་གི་ཅིག་བཙུན་དགོན་སློབ་གཉེར་བའི་ཕྱི་ལོ་2017་ལོའི་ཡིག་རྒྱུགས་གྲུབ་འབྲས་ཕུལ་བའི་མཛད་སྒོའི་ཐོག་ལ་ཨ་ནི་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སྐུ་མགྲོན་གཙོ་བོར་གདན་ཞུ་གནང་བ་ལྟར་ཆེད་ཕེབས་གནང་ཡོད་པ་དང་། སྐབས་དེར་ཚོགས་གཙོ་མཆོག་གིས་སློབ་གཉེར་བ་རྣམས་ལ་ཅིག་ལེགས་གསོའི་བྱ་དགའ་དང་ཨ་ནི་ཕྱག་འཁྱེར་གནང་གྲུབ་པའི་མཚམས་ལ་ཨ་ནི་ཤེས་ཡོན་སྐོར་ལ་གསུང་བཤད་གནང་བའི་ནང་ལ་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་ཆོས་འདི་འཛམ་གླིང་གི་སྤྱི་ནོར་ལྟ་བུ་རེད་ཅེས་དུས་རྒྱུན་དུ་ནས་བཀའ་སྩལ་གནང་གི་ཡོད་པ་ནང་བཞིན། ཨ་ནི་འཛམ་གླིང་སྤྱི་ལ་ཕན་ཐོགས་ཐུབ་པའི་ནུས་པ་ཆ་ཚང་ཡོད་པ་ཞིག་དང་། དེང་སང་ཚན་རིག་དང་མཉམ་དུ་བསྡུར་ནས་ད་འགྲོ་ཐུབ་ཀྱི་ཡོད་རེད། དེའི་ཐད་ལ་སློབ་གཉེར་ཧུར་ཐག་གནང་རྒྱུ་གལ་ཆེན་པོ་རེད་ཟེར་འདུག་སེ་བཀའ་གནང་ཤག་ཡང་ཚོགས་གཙོ་མཆོག་གིས་མུ་མཐུད་བཀའ་སློབ་སྩལ་གནང་བའི་ནང་ལ། ཨ་ནི་ང་ཚོ་མི་གཅིག་གྱུར་ཆགས་བསྡད་ཡོད་པ་དང་། ཕོ་མོའི་ཅིག་རྟེན་ཅན་ཟེར་བ་འདྲ་བའི་ད་ཅིག་ཁྱད་པར་ཙམ་ལས། ཨ་ནི་ཕ་མ་གཉིས་ལ་བརྟེན་ནས་སྐྱེས་པའི་འགྲོ་བ་མིའི་རིགས་གཅིག་གྱུར་རེད། བྱས་ཙང་བདེ་སྡུག་གི་ཚོར་བ་དང་འབྲེལ་བའི་ཐོག་ནས་སོ་སོའི་རྣམ་དཔྱོད་དེ་ཚོ་ཚང་མ་རང་ཆས་སུ་ཡོད་པ་གཅིག་གྱུར་ཆགས་བསྡད་ཡོད་རེད། ཆོས་ཟེར་ན་གཙོ་བོ་གཅིག་ནམ་རྒྱུན་ནས་ཨ་ནི་སེམས་བཟོ་བཅོས་རྒྱག་རྒྱུ་རྒྱག་ཐབས་ཤིག་ལ་གོ་དགོས་ཀྱི་ཡོད་པ་དང་། ལེགས་སྦྱར་སྐད་ལ་དྷརྨ་ཟེར་བ་འདི་འཛིན་པ་ལ་ཟེར་གྱི་ཡོད་རེད། འཛིན་པ་ཟེར་ན་ངན་སོང་ལ་མ་ལྷུང་བ་དང་། ཨ་ནི་ཡར་ཐར་པ་མཐོ་རིས་ལ་ད་ཁྲིད་ཐུབ་པའི་ནུས་པ་ཡོད་པ་ཞིག་ལ་གོ་ཐུབ་ཀྱི་ཡོད་རེད། བྱས་ཙང་མི་ཚེ་དོན་དང་ལྡན་པ་ཞིག་བཟོ་ཐུབ་པའི་ནུས་པ་ཏན་ཏན་ནང་ཆོས་ལ་ཡོད་རེད། དེ་དང་ཕྱོགས་གཅིག་དེང་སང་འཛམ་གླིང་ནང་ཨ་ནི་ཚན་རིག་པ་དང་ཨ་ནི་སྙན་གྲགས་ཆེ་བའི་ཤེས་ཡོན་ཡོད་པའི་མི་སྣ་མང་པོས་ད་ནང་ཆོས་ལ་ཐུགས་སྣང་གནང་གི་ཡོད་རེད། དཔེར་ན་རྒྱ་གར་གྱི་ཨ་ནི་སྲིད་འཛིན་ཟུར་པ་སྐུ་ཞབས་ཨབ་དུལ་ཀ་ལམ་དང་ཨ་ནི་རི་ཅར་གྷི་ཡར་སོགས་པའི་ད་ཅིག་སྙན་གྲགས་ཆེ་བའི་མི་སྣ་དེ་ཚོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་གནང་བ་དང་། ནང་ཆོས་ལ་ཐུགས་སྣང་ཧ་ཅང་ཆེན་པོ་གནང་གི་ཡོད་རེད། བྱས་ཙང་ཁྱེད་ཚོས་ནང་ཆོས་སློབ་སྦྱོང་བྱེད་བཞིན་པ་དེ་ལམ་མ་ནོར་བ་ཞིག་ཏན་ཏན་ཆགས་ཡོད་རེད། ཁྱེད་རྣམ་པ་སློབ་སྦྱོང་གནང་སྐབས་ཨ་ནི་དཀའ་ངལ་འཕྲད་རྒྱུ་ཡིན་པ་དེ་བརྗོད་མི་དགོས་པ་ཞིག་རེད། ཡིན་ནའི་དེའི་ཐོག་ལ་བཟང་ཕྱོགས་ཀྱི་གདོང་ལེན་བྱེད་དགོས་པ་དང་། སློབ་སྦྱོང་བྱེད་སྐབས་ཨ་ནི་ལེ་ལོ་སྤངས་ཏེ་ད་ཉིན་རེའི་སློབ་ཚན་ཁྲིད་པ་རྣམས་ཉི་མ་དེ་རང་ལ་ད་ཤེས་ཐབས་གནང་དགོས་ཀྱི་རེད་ཅེས་སོགས་ད་སྔ་འགྱུར་མཐོ་སློབ་གཞུང་སྲིད་ཨུ་རྒྱན་རྫོང་གི་བཙུན་དགོན་སློབ་གཉེར་བའི་ཕྱི་ལོ་2017་ལོའི་ཡིག་རྒྱུགས་གྲུབ་འབྲས་འབུལ་བའི་མཛད་སྒོའི་ཐོག་ལ་ད་ཚོགས་གཙོས་འདི་འདྲས་ཤིག་བཀའ་གནང་ཤག་ལགས་སོ། གསན་མཁན་རྣམ་པ་ཚོ། དེ་ནས་མཐའ་དོན་གནས་ཚུལ་སྙན་སྒྲོན་ཞུ་ཡས་དེ་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་བདེ་སྐྱིད་སླར་གསོའི་གཞིས་ཆགས་ནང་རྒྱལ་ཡོངས་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24་པ་དེ་ཉེ་སྔོན་སྤྱི་ཟླ་3་པའི་ཚེས་31་ཉིན་འགོ་འཛུགས་བྱས་རྗེས་སྤྱི་ཟླ་4་པའི་ཚེས་10་ཉིན་མཇུག་བསྒྲིལ་འདུག་དུས་ཡུན་དེའི་རིང་ལ་རྒྱ་གར་དང་བལ་ཡུལ། ཁེ་ན་ཌ་སོགས་ནས་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་19་དབར་འགྲན་བསྡུར་རིམ་པ་བྱས་པ་བརྒྱུད། ཕྱི་ཚེས་10་ཉིན་གྱི་མཐའ་མའི་འགྲན་བསྡུར་ནང་སྒང་ཏོག་རྐང་རྩེད་སྤོ་ལོའི་རུ་ཁག་དང་མོན་གྷོ་འདོད་རྒུ་གླིང་རྐང་རྩེད་སྤོ་ལོའི་རུ་ཁག་དབར་འགྲན་བསྡུར་བྱས་རྗེས། མཐར་མོན་གྷོ་འདོད་རྒུ་གླིང་རྐང་རྩེད་སྤོ་ལོའི་རུ་ཁག་ལ་རྒྱལ་ཁ་ཐོབ་འདུག་མཐའ་མའི་འགྲན་བསྡུར་སྐབས་ལ་སྦེལ་ཀོབ་ཀྱི་ས་གནས་ཀྱི་དགོན་སྡེ་ཁག་གི་དགེ་འདུན་པ་དང་སློབ་ཕྲུག་མི་མང་བཅས་ཁྱོན་མི་གྲངས་6000་ལྷག་ཙམ་རྩེད་ཐང་དུ་གཟིགས་ཞིབ་ཏུ་ཕེབས་འདུག་ལ། མཐའ་མའི་རྒྱལ་ཁ་ཐོབ་མཁན་ལ་བྱ་དགའ་ཧིན་སྒོར་10200000་དང་གསེར་བུམ་ཐོབ་ཡོད་པ་རེད། རྒྱལ་ཡོངས་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་1989་ལོར་ཐོག་མར་དབུ་འཛུགས་གནང་ཡོད་པ་དང་། ཕྱི་ལོ་2002་ནས་བཟུང་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གོ་སྒྲིག་འོག་ལོ་ལྟར་བཙན་བྱོལ་བོད་མིའི་ས་གནས་འདྲ་མིན་ཁག་ནང་རེས་མོས་གོ་སྒྲིག་ཞུ་གི་ཡོད་འདུག་གསན་མཁན་རྣམ་པ་ཚོ། དེ་ལྟར་ད་དེ་རིང་ང་ཚོ་དུས་ཚོད་རྐྱེན་པས་བདུན་རེའི་བོད་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་འདིའི་ཐོག་འཕྲིན་གཏོང་ཕྱག་རོགས་གནང་མཁན་རིག་ལྡན་སྒྲོལ་མ་ལགས་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ ཕྲན་བསྟན་འཛིན་ནོར་བུ་དང་། གུས་མོ་དབྱངས་སྒྲོན། ང་དོན་གྲུབ་རྣམ་རྒྱལ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་བཞིན་པ་ཡིན། གཤམ་ལ་ང་ཚོའི་བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་འདི་སྐལ་བཟང་ལྷ་མོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ཆེའི་རོལ་དབྱངས་ལ་མཉེས་པ་ཚོ་སྐུ་ཁམས་བཟང་། དེ་རིང་གུས་མོས་ལྷན་རྒྱས་ཚོར་སྙན་སྒྲོན་ཞུ་ཡག་གི་གསུང་གཞས་འདི་ནི། ཨ་མི་རི་ཀ་བ་ཡིན་པའི་བུད་མེད་གཞས་མ་ཨ་མ་ལི་ཡ་ཞུ་བ་ནས་བོད་ཀྱི་སྟོད་གཙང་ཁུལ་དུ་དར་ཁྱབ་ཤིན་ཏུ་ཆེ་བའི་སྲོལ་རྒྱུན་སྒོར་གཞས། དབུས་གཞུང་རི་ལ་ཞུ་བ་དེ་བཏང་གནང་བ་ཅིག་དེ་རིང་འདིར་འདེམས་སྒྲུག་ཞུས་ཏེ་ལྷན་རྒྱས་ཚོའི་སྙན་ལམ་དུ་འབུལ་རྒྱུ་ཡིན་པས་ལྷན་རྒྱས་ཐུགས་མཉེས་པོ་ཡོང་བའི་རེ་བ་ཞུ་གི་ཡིན། དབུས་གཞུང་རི་ལ། དབུས་གཞུང་ལྕང་མ་ལྡེམ་ལྡེམ། གསུང་གཅིག་ནོར་བཟང་ལ་གསན་དང་། བྱིས་ཆུང་ཨ་མ་དྲན་བྱུང་། ཡང་གཅིག་ནོར་བཟང་ལ་གསན་དང་། སྐྱིད་པའི་ལྕང་གླིང་དྲན་བྱུང་། དབུས་གཞུང་རི་ལ། བྱིས་པ་ཚིང་ཚིང་མ་གསུང་། གསུང་གཅིག་ནོར་བཟང་ལ་གསན་དང་། དགོན་པའི་ཟུང་འབྲེལ་དྲན་བྱུང་། ཡང་གཅིག་ནོར་བཟང་ལ་གསན་དང་། བླ་མའི་ཆོས་སྒྲ་དྲན་བྱུང་། དབུས་གཞུང་རི་ལ། ཆུ་མོས་ཤང་ཤང་མ་གསུང་། གསུང་གཅིག་ནོར་བཟང་ལ་གསན་དང་། སྐྱིད་པའི་ཕ་ཡུལ་དྲན་བྱུང་། ཡང་གཅིག་ནོར་བཟང་ལ་གསན་དང་། བྱམས་པའི་ཡབ་ཡུམ་དྲན་བྱུང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་བསྐྱར་དུ་སྙན་གསོ་ཞུ་གི་ཡིན། བོད་སྐྱེ་རྒུ་མདོ་ཁུལ་དུ་ས་ཡོམ་གྱི་གོད་ཆག་བྱུང་ནས་ལོ་ངོ་8་ཕྱིན་པའི་དུས་དྲན་གྱི་ཉིན་མོར། སྐབས་དེ་དུས་རྐྱེན་འདས་སུ་གྱུར་བའི་བོད་མི་ཚོའི་ཆེད་དུ་དགོན་སྡེ་མང་པོས་ད་རེས་བསྔོ་སྨོན་གསོལ་འདེབས་གནང་ཡོད་པ་རེད། ལོ་ངོ་8་སྔོན་ལ་སྤྱི་ཟླ་4་པའི་ཚེས་14་ཉིན་བོད་ཡུལ་ཤུལ་སྐྱེ་རྒུ་མདོ་ས་གནས་ཀྱི་ནང་ལ་ས་ཡོམ་འགུལ་ཤུགས་རིམ་པ་6.9་ཙམ་བརྒྱབ་ནས། ས་ཡོམ་གྱི་གོད་ཆག་ཁྲོད་དུ་ཉུང་མཐར་ཡང་མི་གྲངས་སྟོང་ཚོ་རྐྱེན་ལམ་དུ་གྱུར་ཡོད་པ་དང་། མི་གྲངས་སྟོང་ཕྲག་འགའ་ཤས་ལ་རྨས་སྐྱོན་ཕོག་ཡོད་པ་རེད། དེ་རིང་ཚེས་14་ཉིན་ཡུལ་ཤུལ་སྐྱེ་རྒུ་མདོ་ཁུལ་གྱི་དགོན་སྡེ་ཁག་གིས་ལོ་ངོ་8་ཀྱི་གོང་ལ་ས་ཡོམ་གྱི་གོད་ཆག་ནང་ལ་རྐྱེན་ལམ་དུ་ཕྱིན་པའི་ཡུལ་མི་ཚོར་བསྔོ་སྨོན་གནང་ཡོད་པ་དང་། དེ་བཞིན་ས་གནས་མི་མང་ཚོས་ཀྱང་གོད་ཆག་གི་ནང་རྐྱེན་རྐྱེན་འདས་སུ་གྱུར་པའི་ཡུལ་མི་ཚོའི་ཆེད་དུ་མཆོད་འབུལ་ཞུས་གནང་བཞག། ཡང་རྒྱ་ནག་གི་དམར་ཤོག་གུང་ཁྲན་ཚོགས་པའི་སྲིད་གཞུང་གིས་སྤྱི་ཚོགས་རིང་ལུགས་ཀྱི་ལྟ་སྤྱོད་དང་མི་མཐུན་པའི་ཝའི་པོ་དྲ་རྒྱ་སོགས་ཀྱི་ནང་ལ་ཕོ་མོའི་འཁྲིག་སྤྱོད་ཀྱི་བརྙན་འཕྲིན་དང་། ཕོ་མོ་རྟགས་མཚུངས་ཀྱི་འཁྲིག་སྦྱོར་རམ། དགའ་རོགས་སྒྲིག་པའི་དྲ་རྒྱའི་རིགས་ཚང་མ་སྒོ་རྒྱག་དགོས་པའི་བཀའ་རྒྱ་བཏང་བ་དེར། ཕོ་མོ་རྟགས་མཚུངས་ཀྱི་དགའ་རོགས་སྒྲིག་མཁན་ཚོས་ཝའི་པོ་དྲ་རྒྱའི་ནང་ལ་གཞུང་ལ་སྐྱོན་འཛུགས་ཡང་ཞུས་ཡོད་པའི་གནས་ཚུལ་འཁོད་བཞག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་ལས་རིམ་དེ་དུས་ཚོད་དུ་རྐྱེན་པས་ད་ག་མཚམས་འཇོག་ཞུ་གི་ཡིན། ང་ཚོའི་ལས་རིམ་བཀོད་སྒྲིག་གནང་མཁན་དོན་གྲུབ་རྣམ་རྒྱལ་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་འཇའ་དཀར་ལགས། དེ་རིང་གི་གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་ཕྲན་བསྟན་འཛིན་ནོར་བུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་བཞེས་གནང་བར་ཐུགས་རྗེ་ཆེ་ཞུ། This is Radio Free Asia, Vietnamese service.